ང་ཚོའི་VOA Tibetan ངོ་དེབ་ཀྱི་ཐད་གཏོང་ལ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ་གི་ཡིན། ད་ག་ནང་བཞིན་གྱི་ཡུ་ཊུབ་བརྒྱུད་ལམ་ལ་སོགས་པར་གསན་གཟིགས་གནང་མཁན་ཚོ་ཡང་འཚམས་འདྲི་ཞུ་གི་ཡིན། ད་དེ་རིང་ང་ཚོའི་ཨ་མི་རི་ཀ་གི་སྲིད་འཛིན་ཇོ་བྷའི་ཌེན་གྱིས་ཕྱི་ལོ་2023ལོའི་རྒྱལ་དོན་སྲི་ཞུ་དེ་སྙན་སྒྲོན་ཞུས་ཚར་ཙམ་རེད། གཅིག་བྱས་ན་རྣམ་པ་ཚོས་གསན་གཟིགས་གནང་ཟིན་པ་རེད། དེ་འདི་དེ་རིང་ང་ཚོའི་ཐད་གཏོང་འདི་བརྒྱུད་བྱས་རྒྱལ་དོན་སྲི་ཞུ་སྙན་སྒྲོན་འདིའི་སྐོར་ལ་ཨ་ནི་ད་བསྐྱར་ཞིབ་ལབ་ན་འདྲ། ཡང་ན་འདིའི་ནང་ལ་གཙོ་བོ་ག་རེ་བཤད་ཡོད་པ་ལ་སོགས་པའི་སྐོར་ནས་ང་ཚོའི་VOA ཨ་རིའི་རླུང་འཕྲིན་ཁང་གི་འགན་འཛིན་གཞོན། རྩོམ་སྒྲིག་འགན་འཛིན་ད་ལྟ་ལགས་དང་ད་ག་ནང་བཞིན་གྱི་རྩོམ་སྒྲིག་པ་རྡོ་རྗེ་ཚེ་བརྟན་ལགས་བཅས་མཉམ་དུ་བགྲོ་གླེང་ཞུ་གི་ཡིན། ཐོག་མར་རྣམ་པ་གཉིས་ཆ་དབང་ཕྱུག་ལགས་ནས་འགོ་འཛུགས་ཀྱི་ཡིན། དབང་ཕྱུག་ལགས། ད་སྤྱིར་བཏང་ནམ་རྒྱུན་ང་ཚོའི་རྒྱལ་དོན་སྲི་ཞུ་གི་སྙན་སྒྲོན་ཟེར་ཡ་འདིའི་སྔ་རྗེས་ལ་ད་བཤད་བརྗོད་མང་པོ་སྤེལ་ཡ་དང་མི་མང་གི་དོ་སྣང་ཡོང་ཡ་དང་དེ་འདྲའི་ཚ་ཚ་འུར་འུར་མང་པོ་བྱེད་ཡ་གི་སྲོལ་ཡོད་རེད། ད་ལོ་སྲིད་འཛིན་ཇོ་བྷའི་ཌེན་གི་རྒྱལ་དོན་སྲི་ཞུ་གཉིས་པ་དེ་ཆགས་བསྡད་ཡོད་རེད། འདིའི་སྐབས་ལ་ཅིག་གསར་ཁང་ཁག་ཡིན་ན་འདྲ། བཤད་བརྗོད་པ་ཡིན་ན་འདྲ། མི་མང་གི་ནང་ལ་དོ་སྣང་ཆེ་ཆུང་ག་འདྲ་བྱུང་སོང་། རེད། ད་ད་རེས་ཅིག་དམིགས་བསལ་བྱས་པ་ཡིན་ན་ཁ་ཤས་ཤིག་ཡོད་རེད་བསམ་གྱི་འདུག་དང་པོ་དེ་ཉེ་དུས་ཀྱི་ད་འོས་འདེམས་འདིའི་ནང་ལོགས་ལ་ཡ་སྤྱི་མཐུན་སྲིད་དོན་ཚོགས་པ་ལ་ཡ་གྲངས་མང་ཐོབ་བྱས་ཡིན་ན། ད་ལྟ་ཡིན་ན་ཨ་མི་རི་ཀའི་གྲོས་ཚོགས་འོག་མ་དེ་སྤྱི་མཐུན་སྲིད་དོན་ཚོགས་པས་བྱས་བྱས་ད་སྲིད་འཛིན་བྷའི་ཌེན་ཁོ་རང་གི་ཕྱོགས་གཏོགས་མ་ཡིན་པའི་སྲིད་དོན་ཚོགས་པ་དེར་འཐབ་པ་འཐབ་མ་ཟད། ཨ་ནི་ལྷག་པར་དུ་རྒྱབ་དེ་ཟིན་ད་འདས་པའི་ལོ་ཁ་ཤས་ཤིག་ནང་ལོགས་ལ་ཡ་ད་ཅིག་སྲིད་འཛིན་གྱི་ཨ་ནི་གཏམ་བཤད་གནང་པའི་སྐབས་དེ་རྒྱབ་ལོགས་ཞུ་མཁན་གཙོ་ལྕམ་ནན་སི་པེ་ལོ་སི་རེད། ད་ད་རིང་ལྕམ་ནན་སི་པེ་ལོ་སི་མེད་པ་བྱས། ལྷག་པར་དུ་ང་ཚོ་དེ་ཨིན་ཇི་ནང་ལ་ཡ་སྐད་བཤད་པའི་སྐབས་ལ་ཡ་ང་ཚོའི་གྲོས་ཚོགས་ཀྱི་ཨ་ནི་ལྕམ། གྲོས་ཚོགས་ལྕམ་ཟེར་བྱས། ད་རིང་ད་གྲོས་ཚོགས་སྐུ་ཞབས་ཟེར་བྱས། ད་དེ་འགྱུར་ལྡོག་ཆེན་པོ་བྱུང་བ། འདི་ག་འདི་ཡིན་ན་ད་ད་རེས་ཁ་སང་ཅིག་ཨ་མི་རི་ཀའི་ནང་ལོགས་ལ་ད་འདས་པའི་ལོ་ད་ལྟ་ཅིག་བྱུང་ཚར་དེ་མ་རེད། ལོ་ཁ་ཤས་ཤིག་ནང་ལོགས་ལ་ཡ་སྲིད་དོན་ཚོགས་པ་གཉིས་བར་ལ་ད་རྒྱུན་དུ་འཁོར་ནས་ལྟ་བ་དེ་མ་འདྲ་ཡོད་རེད། ལས་ཅིག་འགལ་ཟླ་དེ་ཤུགས་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་པ། འདི་འདྲའི་ཅིག་ད་གནས་ཚུལ་མང་པོ་ཅིག་གི་རྐྱེན་པས་ཡིན་ན་ད་རིང་གི་ཨ་ནི་ག་ཚོད་རེད། ད་གཏམ་བཤད་འདི་ལ་ཡ་དོ་སྣང་དམིགས་བསལ་ཆེན་པོ་བྱུང་སོང་། བྱས་ཙང་ད་འདི་གཏམ་བཤད་གནང་ཚར་ས་ག་ངས་དོགས་པ་ལ་ཡ་ཨ་མི་རི་ཀའི་གསར་འགྱུར་བརྒྱུད་ལམ་ཆེ་གཅིག་གཉིས་ཀྱི་ནང་ལ་བལྟས་པས། སྤྱིར་བཏང་ཆ་ནས་བཤད་པ་ཡིན་ན་དོགས་པ་ལ་ཡ་ཉམས་ཞིབ་བྱེད་མཁན་དང་དེ་ཚོ་མང་པོ་ཅིག་གིས་གསུང་ཡ་བྱས་པ་ཡིན་ན་ད་རིང་གི་གཏམ་བཤད་དེ་ཡག་པོ་བྱུང་སོང་ཟེར་བྱས་གསུང་གི་འདུག་ག་ཚོད་རེད། ཕྱོགས་གཅིག་ནས་གཏམ་བཤད་ནང་ལོགས་ནང་དོན་ཨོ་ཙི་བྱས་ཡག་པོ། གཉིས་པ་དེ་ད་ད་ལྟའི་འཐེན་འཁྱེར་དང་ཨ་མི་རི་ཀའི་ཨ་ནི་ཆབ་སྲིད་ལྟ་བའི་མ་འདྲ་བའི་བར་དུ་ལ་ཡ་ཅིག་འགལ་ཟླ་ད་ག་ཚོད་ཡོད་པའི་ཨ་ནི་ཅིག་དུས་ཚོད་ཅིག་འོག་ལ་ཡ་ཡོད་ད། ཨ་ནི་སྲིད་འཛིན་བྷའི་ཌེན་གྱིས་ད་རིང་གཏམ་བཤད་གནང་པ་དེ་ཅིག་ཕ་ནང་ངོར་ཁོ་རང་ལ་ཡ་ངོ་རྒོལ་བྱེད་མཁན་དེ་ཚོ་ཞེ་པོ་སྐད་རྒྱབ་སྟེ་ད་ཏོག་ཏོག་ཏོག་བྱུང་སོང་ལས་ཞེ་དྲག་བྱུང་མ་སོང་བ། དེ་ག་འདི་ཁོ་རང་གིས་གསུངས་པ་མང་པོ་ཅིག་ལ་ཡ་ཡིན་ན་ཨ་ནི་ཡར་ལངས་བྱས་ད་དགའ་བསུ་ཞུ་ཡ་དེ་ཚོ་ཡིན་ན་རྒྱུན་དུ་ཡིན་ན་སྤྱིར་བཏང་མཚམས་མཚམས་ཁྱོན་ནས་མ་ཞུས་པ་ཅིག་རེད། ཕལ་ཆེར་ཁ་ཤས་དྲན་གནང་གི་ཡོད་རེད། འདི་སྔོན་ལ་ཡ་སྲིད་འཛིན་ཨ་ནི་ཁྲོམ་ཡིན་པའི་སྐབས་ལ་ད་ཐེངས་མ་གཅིག་ད་ལྟ་སྲིད་འཛིན་ཁྲོམ་གྱིས་གཏམ་བཤད་གནང་ཚར་བའི་རྗེས་ལ་ཡ་ཡིན་ན་ལྕམ་ནན་སི་པེ་ལོ་སི་གིས་ཁོ་རང་གཏམ་བཤད་དེ་མར་རལ་སོང་ང་། བྱས་ཙང་ཨ་འདི་གསུམ་དེ་འདི་སྔོན་ལ་ད་ལོ་རྒྱུས་གང་བྱུང་མྱོང་ཡོད་རེད། དེ་ཚོ་ད་བསྡུར་བ་ཡིན་ན། ད་རིང་སྤྱིར་བཏང་ཆ་ནས་བཤད་པ་ཡིན་ན་ད་མི་སྤྱི་མཐུན་སྲིད་དོན་ཚོགས་པའི་ཨ་ནི་གྲོས་ཚོགས་འཐུས་མི་མང་པོ་ཅིག་གིས་སྲིད་འཛིན་བྷའི་ཌེན་གྱི་གཏམ་བཤད་ཀྱི་ནང་དོན་ལ་ཡང་མོས་མཐུན་དུ་ཕལ་ཆེར་ཡོང་གི་མ་རེད། དེ་ལས་ཡིན་ནའི་ཁོ་ཁྱོན་ཡོངས་ནས་བལྟས་པ་ཡིན་ན་ཞེ་དྲག་ཡག་པོ་བྱུང་སོང་བསམ་ས་རེད། འདི་མང་ཆེ་གི་ལན་གདེང་འཇོག་འདིར་བྱེད་ཀྱི་འདུག་ལགས་སོ། ཨ་ནི་རྡོ་རྗེ་ཚེ་བརྟན་ལགས། ཁྱོད་རང་གིས་དོ་སྣང་བྱུང་བ་གི་ནང་དུ་ད་ལོ་ད་སྲིད་འཛིན་ཇོ་བྷའི་ཌེན་གྱི་རྒྱལ་དོན་སྲི་ཞུ་སྙན་སྒྲོན་ཐེངས་གཉིས་པ་འདིའི་ནང་ལ་སྤྱིར་བཏང་རྒྱལ་ནང་གི་སྲིད་ཇུས་དང་ད་ག་ནང་བཞིན་གྱི་ཕྱི་འབྲེལ་སྲིད་ཇུས། སྔོན་མ་གི་མཛད་རྗེས་ད་ག་ནང་བཞིན་གྱི་འཆར་གཞི་དེ་འདྲའི་མང་པོ་ཅིག་གསུངས་ཡོད་རེད། ཁྱོད་རང་གི་དེ་དགོངས་མ་ཆེས་མ་འདྲ་ས་དེ་གང་མཐོང་སོང་། སྤྱིར་བཏང་ད་སྲིད་འཛིན་བྷའི་ཌེན་གྱི་རྒྱལ་དོན་སྲི་ཞུ་སྙན་སྒྲོན་ཐེངས་གཉིས་པ་འདི་ཅིག་ན་ནིང་དང་མ་འདྲ་བ་ཅིག་བྱས་པ་ཡིན་ན་དངོས་གནས་མ་འདྲ་བ་ཆེན་པོ་ར་ཅིག་འདུག་དང་པོ་དེ་ལ་ང་དོ་སྣང་ག་རེ་བྱུང་སོང་ཟེར་བ་ཡིན་ན། ཡང་འགོ་བཙུགས་དུས་ནས། གཏམ་བཤད་འགོ་བཙུགས་དུས་ནས་གྲོས་ཚོགས་ཀྱི་ཚོགས་གཙོ་གསར་བ་ཁེ་ཝིན་མེ་ཁ་ཐི་ཨ་ནི་ཁྱེད་རང་ད་ཚོགས་གཙོ་བདམས་པ་དེ་རྦད་དེ་ད་རྟེན་འབྲེལ་ཡོད་ཟེར། དེ་འདྲ་རྟེན་འབྲེལ་ཞུས་ནས་རྦད་དེ་འབྲེལ་ལམ་མཐུན་ལམ་གྱི་རྣམ་འགྱུར་དེ་བསྟན་པ་དང་གཅིག་དེ་ནས་ཡང་གཏམ་བཤད་འགོ་བཙུགས་ཚར་མ་ཐག་ཏུ་ཡང་སྤྱི་མཐུན་ཚོགས་པའི་འཐུས་མི་གྲངས་ཉུང་གི་འགོ་ཁྲིད་མི་ཆི་མི་ཁ་ནོ་དེ་ཡང་རྦད་དེ་ད་ལྟ་བར་དུ་ད་ཨ་རིའི་གྲོས་ཚོགས་གོང་མའི་ནང་ནས་ལོ་མང་པོ་ཕྱག་ལས་གནང་སྟེ་སྲི་ཞུ་བསྒྲུབས་པ་རེད་ཟེར་ཏེ་རྦད་དེ་ཁོ་རང་གི་མཛད་རྗེས་དེ་ངོས་ལེན་བྱས་ནས་བསྔགས་བརྗོད་བྱས་དེ་འདྲ་བྱས་པ་དང་གཅིག་དེ་ནས་ཅིག་སྲིད་འཛིན་བྷའི་ཌེན་གྱི་རྩེད་མོ་དང་སྦྲགས་བྱས་ནས་ཅིག་ང་ཚོ་སྲིད་དོན་ཚོགས་པ་གཉིས་ཀྱིས་རྦད་དེ་ད་ལྟ་ཡིན་ན་ལས་ཀ་མང་པོ་ཅིག་བྱེད་ཐུབ་ཡོད་རེད། བྱེད་མ་ཐུབ་མང་པོ་ཅིག་ཡོད་རེད། དེ་ཚོ་ང་ཚོ་རྦད་དེ་ཅིག་མཉམ་དུ་བྱེད་ཐུབ་ཀྱི་རེད། བྱེད་དགོས་ཀྱི་རེད། དེ་འདྲ་རྦད་དེ་རྩེད་མོ་དང་སྦྲགས་བྱས་ཅིག་ཁོ་རང་བཤད་དགོས་ཡ་དེ་འདྲ་མང་པོ་ཅིག་བཤད་སོང་། དེ་ག་ནང་བཞིན་གྱི་ཅིག་ད་ཁེ་ཝིན་མེ་ཁ་ཐི་གིས་ད་ལྟ་ཚོགས་འདུ་མ་ཚོགས་པའི་སྔོན་ན་ཅིག་ ཁོ་རང་ཚོགས་གཙོ་བདམས་པའི་སྐབས་དེ་རྦད་དེ་འོས་ཤོག་མ་འཕངས་བྱས་དཀའ་ངལ་འཕྲད་མཁན་དེ་འདྲ་མང་པོ་ཅིག་གིས་དོ་དགོང་ངོ་ལོག་རྒྱག་གི་ཡིན་ཟེར་དེ་འདྲ་བྱེད་དུས་བར་ཆད་བཙུགས་བསྡད་ཡོད་རེད། མི་ལྟ་གི་རེད། ཁྱེད་རང་ཚོ་རྦད་དེ་ཕོ་རོག་དཀར་པོ་ཐོན་གི་རེད་མ་གཏོགས་ཨ་ནི་མི་མང་གི་ལྟ་སྟངས་ཡག་ག་ཡོང་གི་མ་རེད། སྤྱི་མཐུན་ཚོགས་པ་རྦད་དེ་ཕན་ཡག་གི་ཡོད་མ་རེད་ཟེར་དེ་འདྲ་མང་པོ་བཀག་བཞག་ཟེར་དེ་འདྲ་མང་པོ་ཟེར་གི་འདུག་གྲོས་ཚོགས་ཀྱི་གསར་འགོད་པ་ར་དེ་འདྲ་གི་ད་གིན་ཟེར་གི་འདུག་ཡིན་ནའང་ད་སྤྱོད་ངན་ཁག་ཅིག་གིས་ཅིག་སྐད་རྒྱབ་བྱས་དེ་འདྲ་དེ་འདྲ་བྱུང་སོང་ར། ད་ཨ་རི་གི་འདི་ནང་སྔན་མ་ཡིན་ན་འདི་ཅིག་གསར་པ་དེ་འདྲ་མ་རེད། ད་སྲིད་འཛིན་བའི་ཌེན་གྱི་དོ་དགོང་ཆུ་ཚོད་1་དང་སྐར་མ་15་ཡས་མས་ཅིག་གཏམ་བཤད་དེ་བྱས་པའི་དེ་ནང་གི་གཏམ་བཤད་ཀྱི་ནང་དོན་བརྒྱ་ཆ་99་ལྷག་རྒྱ་ནག་གི་གནད་དོན་རྐྱང་རྐྱང་རེད། ད་ཕྱི་སྲིད་ཀྱི་གནད་དོན་གཉིས་ཅིག་བཤད་པ་དེ་ནི་ཡུ་ཁུ་རེན་གྱི་ཅིག་དང་ནི་རྒྱ་ནག་དེ་ནས་ཨ་རི་ད་ཕྱི་མི་གཞིས་ཆགས་མང་པོ་ཡོང་གི་ཡོད་པ་དེ་གནད་དོན་དེ་གསུམ་མ་གཏོགས་མི་འདུག་ད་གང་ལྟར་ཀྱང་ཅིག་ན་ནིང་དང་བསྡུར་བ་ཡིན་ན་སྲིད་འཛིན་བའི་ཌེན་གྱི་ཅིག་སྐད་ཆ་བཤད་ཡ་གདེང་ཚོད་དེ་ཆེ་རུ་ཕྱིན་དུས་ཨ་ནི་ཅིག་རྦད་དེ་རྩེད་མོ་དང་སྦྲགས་ཅིག་རྩེད་མོ་འདྲ་རྩེད་མོའི་སྒང་ནས་རྦད་དེ་ལན་རྒྱག་དགོས་ས་རྩེད་མོ། ཡང་ངར་ནས་བཤད་དགོས་ས་ངར། ཅིག་སྲིད་འཛིན་བའི་ཌེན་ནམ་རྒྱུན་གྱི་གཉིད་ཁུག་བསྡད་ཡོད་པ་བཟོ་འདྲ་ཅིག་མིན་པ་ཅིག་དོ་དགོང་དངོས་གནས་ཅིག་ངར་ཡ་ཡོད་པ་དགོད་ཡ་ཡོད་པ་ཅིག་སྲིད་འཛིན་བའི་ཌེན་མ་འདྲ་ཅིག་ གཅིག་ཚང་མ་ལོག་གི་མཁྱེན་དགོས་ཡ་གཅིག་ཡིན་ན་ཅིག་ཨ་མི་རི་ཀའི་སྲིད་འཛིན་གཞན་པ་དང་མ་འདྲ་ཅིག་ག་རེ་ཟེར་ན་སྲིད་འཛིན་བའི་ཌེན་ཡིན་ན་ཁོ་རང་སྲིད་འཛིན་མ་གནང་གོང་ལ་ཡ་ཨ་མི་རི་ཀའི་གྲོས་ཚོགས་གོང་མའི་ནང་ལོགས་ལ་ཡ་ཕྱག་ལས་གནང་རྗེས་ལོ་40་ཙམ་ཕེབས་ཚར་འགྱོ་རེད། བྱས་ཙང་ད་ཕ་གི་ཚོགས་ཁང་དེ་དང་ཚོགས་ཁང་དེའི་ནང་གི་གཏམ་བཤད་བྱེད་སྟངས་དང་མིའི་རྣམ་འགྱུར་བསྟན་སྟངས་དང་ཅིག་ཕན་ཚུན་ག་འདྲས་སེ་སྐད་ཆ་བཤད་དགོས་ཡོད་མེད་དང་དེ་ཚོ་ཡོད་རེད་པ། ད་ཅིག་ངས་བྱས་པ་ཡིན་ན་སྲིད་འཛིན་གཞན་པས་བསྡུར་ཐབས་མེད་པའི་ཁོ་རང་ལ་ཡ་ད་ཉམས་མྱོང་དང་འདྲ་ཞིབ་འབྱོར་བསམ་འདུག་དེ་ཡིན་ན་ད་རིང་མ་ཚང་ཁོ་རང་ད་དགུང་ལོ་བགྲེས་པོ་བྱས་ཅིག་བཀའ་མོལ་གནང་དུས་མཚམས་མཚམས་ཅིག་འཁོན་འཁོན་ཐག་ཐག་རེད་ཏིག་ཏིག་ཡོང་གི་འདུག་ཨ། དེ་འདྲས་ཡོང་གི་ཡོད་པ་ཡིན་ན་ལས་སྲིད་འཛིན་བའི་ཌེན་དངོས་གནས་ཨ་མི་རི་ཀའི་ད་ཅིག་སྲིད་དོན་པ་རྒྱུན་རིང་པོ་ཞེ་པོ་ཅིག་ནང་ལྷག་པར་དུ་གྲོས་ཚོགས་ནང་ལོགས་ལ་ཡ་ད་གྲོས་ཚོགས་ཀྱི་ཨ་ནི་ཁོ་རང་དང་ཉེ་པོ་ཡོད་མཁན་ཡིན་ནའི་རེད། ཁོ་རང་དང་ཁ་གཏད་བཅག་མཁན་ཡིན་ནའི་རེད། དེ་ཚོ་ད་འབྲེལ་བ་ཞེ་པོ་བྱེད་མྱོང་པའི་ཉམས་མྱོང་གི་ཐོག་ནས་ངས་ཅིག་བྱས་ན་དེ་རིང་གི་གཏམ་བཤད་འདི་ནང་ལོགས་ལ་ཡ་དགུང་ལོ་ད་ག་ཚོད་ཕེབས་པ་ཆ་བཞག་པ་ཡིན་ན་ཞེ་དྲག་གི་ངས་བྱས་ན་ཨ་ནི་ཡག་པོ་གསུངས་འདུག་གསུངས་འདུག་ལྷག་པར་དུ་ད་རིང་དཔེར་ན་ཆ་བཞག་ན་ད་གིན་ངས་དེ་ཚེ་རིང་སྐྱིད་ལགས་ཁྱེད་རང་སྐད་ཆ་དྲིས་གནང་སོང་ཨ། གཅིག་གིས་ནི་ངས་ད་གིན་ཞུ་ཡ་བྱས་ཤག་འདི་ག་རེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ལྟ་ཅིག་ཨ་མི་རི་ཀའི་གནས་སྟངས་དེ་ཚོ་དངོས་གནས་ད་ང་ཚོ་ཨ་འདི་བཀའ་མོལ་ཞུ་ཡ་བྱུང་བའི་འདི་ཞུ་ཆོག་རེད། དངོས་གནས་བྱས་ན་དེང་གི་གནས་སྟངས་དེ་ཡག་པོ་ཡོད་རེད། དེ་ལས་ཡིན་ནའི་ལས་དེ་རིང་ཁ་སང་མིའི་མཐོང་ཚུལ་རེད་པ། ད་ཅ་ལག་གོང་ཆེ་རུ་འགྲོ་ཡ་དང་ད་ཏོག་དབྱིབས་ནད་དུག་དང་ད་དེ་ཚོ་མང་པོ་ཅིག་ད་སྲིད་འཛིན་ལ་འགན་ཁག་ཡོད་མ་རེད། དེ་ལས་ད་ལྟ་སྲིད་འཛིན་བའི་ཌེན་ལ་ཡ་ཁོ་རང་གི་ཕྱག་ལས་གནང་པ་དེ་ལ་ཡ་ཨ་མི་རི་ཀའི་ནང་ལོགས་ལ་ཡ་མི་མང་བསམ་ཚུལ་བསྡུ་ལེན་བྱས་པའི་སྐབས་དེ་ཡིན་ན། གཅིག་ཁོ་རང་ལ་ཡང་རྒྱབ་སྐྱོར་བྱེད་མཁན་དེ་ཡིན་ན་ཞེ་དྲག་གི་ཨ་ནི་ཡག་པོ་འདུག་ཟེར་མཁན་དེ་ཉུང་ཉུང་རེད་ཤག་དེ་ག་དེ་དམིགས་བསལ་དེ་འདི་ཨ་མི་རི་ཀའི་ཨ་འདི་དྲི་བ་བསྐུར་བའི་སྒང་དེ་གཅིག་ཁོ་ཚོ་དྲི་བ་གཅིག་ཡོད་རེད། ཨ་ནི་རྒྱལ་ཁབ་དེ་ཡིན་ན་ཨ་མི་རི་ཀའི་རྒྱལ་ཁབ་དེ་ཡིན་ན་ལམ་ཁ་དེ་ཨ་ནི་འགྲིག་པ་ཅིག་སྒང་འགྲོ་གི་འདུག་འོ་ན་ནོར་འཁྲུལ་ཅིག་སྒང་འགྲོ་གི་འདུག་ཟེར་བྱས་བྱས་སྐད་ཆ་དྲིས་རེད། དེ་སྐད་ཆ་དྲིས་པའི་སྐབས་དེ་ད་ཧ་ལམ་བརྒྱ་ཆ་60་ཙམ་ཅིག་གིས་ཡིན་ན་ལམ་ཁ་ནོར་འཁྱོག་ཅིག་སྒང་འགྲོ་གི་འདུག་ཟེར་མཁན་མང་པོ་འདུག་བྱས་ཙང་དེ་འདྲས་ཅིག་སྐབས་དེ། སྲིད་འཛིན་བའི་ཌེན་གྱིས་ཅིག་སློབ་བཤད་ད་གི་ཅིག་བྱས་ན་རྡོ་རྗེ་ཚེ་བརྟན་ལགས་གསུངས་ནས་ཅིག་སློབ་བཤད་བྱས་གསུང་ཐུབ་ར། དེ་གསུང་ཡག་དེ་དངོས་གནས་བྱས་ན་དེ་བས་དམིགས་བསལ་ཁག་པོ་ཡོད་རེད་བསམ་ས་རེད་འདུག་ལགས་སོ། དེ་ནས་རྡོ་རྗེ་ཚེ་བརྟན་ལགས་ད་ལྟ་སྒང་ནས་འདི་ཁྱོད་རང་གིས་གསུངས་སོང་། མང་ཆེ་ཤོས་དེ་རྒྱལ་ནང་གི་སྲིད་བྱུས་དང་དེའི་སྐོར་ལ་བཀའ་སློབ་གནང་སོང་ལབ་ཀྱི་འདུག་ཕལ་ཆེར་བརྒྱ་ཆ་80་ཙམ་ཕལ་ཆེར་རྒྱལ་ནང་གི་སྲིད་བྱུས་ད་འཕྲོད་བསྟེན་དཔལ་འབྱོར་སློབ་གསོ། འཕྲོད་བསྟེན་ལྟ་སྐྱོང་སྤྱི་ཚོགས་བདེ་འཇགས་དེ་འདྲའི་མང་པོ་སྐོར་ལ་བཤད་སོང་། ད་ནང་བཞིན་གྱི་ད་ཕྱི་འབྲེལ་སྲིད་བྱུས་ཕལ་ཆེར་གཉིས་དོན་ཚན་གཉིས་ཙམ་མ་ཤེས་བཤད་མ་སོང་བསམ་སོང་། འདི་འདྲའི་གི་སྐབས་ལ་ད་ལྟ་འདི་སྤྱི་མཐུན་ཚོགས་པ་གི་ད་གྲོས་ཚོགས་ཀྱི་ཚོགས་གཙོ་ཡོད་རེད་བ། རྒྱབ་ལོགས་ལ་བཞུགས་ཡོད་པ། ཁོང་མཉམ་དུ་ཡར་བཞེངས་བྱས་ལག་པ་བརྡབ་ཡ་ཕལ་ཆེར་ཐེངས་མ་10་12་དེ་འདྲའི་བྱུང་སོང་། སྤྱི་མཐུན་ཚོགས་པ་དང་དམངས་གཙོ་ཚོགས་པ་གཉིས་ཀ་གི་མཉམ་དུ་མོས་མཐུན་ཡོད་པ་གི་བརྗོད་གཞི་ལབ་ན་འདྲ་སྲིད་བྱུས་ལབ་ན་འདྲ་དེ་ཚོ་གང་གང་ཆགས་སོང་། ད་སྤྱི་མཐུན་ཚོགས་པ་དང་དམངས་གཙོ་ཚོགས་པ་གཉིས་མཐུན་ས་གཅིག་ཡོད་པ་དེ། ད་རྒྱལ་ཁབ་སྲུང་སྐྱོབ་བྱེད་མཁན་གྱི་དམག་ཞབས་ཟེར་བ་ད་དེ་ཚོ་གི་དམག་འཁྲུག་ག་དེ་འདྲ་ཨབ་གྷ་ནི་སི་ཐན་ཡིན་ན་རེད། ཨི་རག་གི་དམག་ཡིན་ན་རེད། དེ་འདྲ་སོང་རྗེས་ད་ཅིག་རྨས་མ་མིན་པ་ཡིན་ན་ད་དམག་འཁྲུག་ར་དེ་འདྲ་དངངས་སྐྲག་ར་སྐྲག་སྣང་འདྲ་དེ་འདྲ་ཡོད་པའི་དེ་མི་ཚེ་ཁོ་རང་རྦད་དེ་ད་རང་ཤི་རང་སྲོག་གཅོད་མཁན་འདྲ་དེ་འདྲ་མང་པོ་ཅིག་ཡོང་གི་རེད། དེ་ཚོ་ང་ཚོ་ལྟ་སྐྱོང་ཡག་པོ་བྱེད་དགོས་ཀྱི་རེད་ཟེར་བའི་བར་དེ་སྲིད་དོན་ཚོགས་པ་གཉིས་ག་དུས་ཡིན་ན་ར་ད་ལོ་གཅིག་པོ་མ་རེད། ག་དུས་ཡིན་ན་འདི་ལངས་ཕྱོགས་གཅིག་པ་ཅིག་ཡོང་གི་རེད། ད་དེ་ནས་ཅིག་ལངས་ཕྱོགས་གཅིག་པ་གཅིག་ག་རེ་ཟེར་ན་དེ་ང་ཚོ་ཨ་མེ་རི་ཁ་ཟེར་ཡ་དེ་ཅིག་ས་ཆ་ར་མི་རིགས་ར་དེ་འདྲ་གི་རྦད་དེ་གཅིག་སྒྲིལ་བྱེད་བྱ་བའི་རྒྱལ་ཁབ་ཅིག་མ་རེད། ང་ཚོ་ལྟ་གྲུབ་དང་ལངས་ཕྱོགས་གཅིག་གི་ཨ་ནི་གཅིག་སྒྲིལ་བྱེད་པའི་རྒྱལ་ཁབ་ཅིག་རེད། དེ་འདྲ་སོང་ཙང་ཨ་མེ་རི་ཁ་ཟེར་བ་དེ་འདི་སྤྱི་མཐུན་ཚོགས་པ་ཡིན་ན་རེད། དམངས་གཙོ་ཚོགས་པ་ཡིན། སྲིད་དོན་ཚོགས་པ་ཚང་མ་གྲོས་ཚོགས་གོང་འོག་ཚང་མ་མཉམ་འབྲེལ་བྱས་ཡིན་ན་སྒྲུབ་མི་ཐུབ་པའི་ལས་ཀ་གཅིག་ཀྱང་ཡོད་མ་རེད་ཟེར། རྒྱལ་ཁབ་ཀྱི་ཆེ་བ་འདི་བརྗོད་པའི་སྐབས་དེ་ཡང་ཁོ་རང་གཉིས་མཐུན་ས་དཔེ་མང་པོ་ཅིག་ཡོད་རེད། ད་དེ་ནས་ཅིག་ཨ་རི་དང་ཨ་རི་གི་མཐུན་ཕྱོགས་མང་གཙོ་ར་འདི་འདྲ་གི་རྦད་དེ་ལྟ་གྲུབ་དེ་ཅིག་ཉེན་ཁ་ར་འདི་འདྲ་བྱུང་པ་ཡིན་ན་ཨ་རི་གི་མཐའ་གཅིག་ཏུ་རྦད་དེ་ཅིག་ཁ་གཏད་གཅོག་གི་ཡིན་ཟེར་དེ་འདྲ་ཟེར་དུས་ཡང་ཅིག་སྤྱི་མཐུན་ཚོགས་པ་ར་མང་གཙོ་ཚོགས་པ་གཉིས་ཀ་ཡང་རྦད་ཅིག་ལངས་ཕྱོགས་གཅིག་པ་གཅིག་རྐྱང་ཡིན་ད་དེ་འདྲ་གི་ཆགས་སོང་། ད་ཡིན་ན་དེ་མི་མཐུན་ས་མང་པོ་ཡོད་རེད། ད་དེ་ཚོ་ང་ཚོ་རིམ་པས་རིམ་པས་ཡོང་གི་རེད་བ། ལགས་སོ་ལགས་སོ། ཨ་ནི་ད་ལྟ་ཝང་ཤི་ལགས་ཀྱིས་སྒང་ནས་ཇོ་བྷའི་ཌེན་ཡིན་ན་ད་ཨ་མི་རི་ཀ་གི་གྲོས་ཚོགས་འཐུས་མི་དེ་ཚོ་ཡིན་ན་འདྲ། ཡང་ན་ཆབ་སྲིད་ཀྱི་གནས་སྟངས་ཀྱི་ཐོག་ནས་ཆེས་མཐོའི་དཔོན་རིགས་དེ་ཚོ་གི་ནང་ཡིན་ན་འདྲ། ད་ཉམས་མྱོང་གཞན་དང་མ་འདྲ་བ་ལོ་ངོ་40་ཙམ་གྱི་ཕྱག་ལས་གནང་མྱོང་བ་གི་དེ་འདྲའི་ཉམས་མྱོང་ཡོད་རེད་གསུངས་སོང་། དེ་ཡིན་དུས་ད་ང་ཚོ་སྤྱིར་བཏང་ཨ་མི་རི་ཀ་གི་སྲིད་འཛིན་དེ་ཚོའི་གཏམ་བཤད་དེ་ཚོ་གཏམ་བཤད་ནང་དོན་གཅིག་པོ་མ་ཡིན་པ་བྱས། གཏམ་བཤད་འབྲི་སྟངས་ཡིན་ན་འདྲ། གཏམ་བཤད་ཀྱི་ནང་གི་བརྗོད་ཚིག་ཡིན་ན་འདྲ། ཨ་ནི་ད་ཅིག་འགྲོ་སྟངས་དེ་ཚོ་ལ་མི་དེ་ཚོ་གི་དཔྱད་བསྡུར་བྱེད་ཡ་དང་། ཨ་ནི་དེ་ཚོ་དཔེ་ཚད་མ་ལ་བཟུང་བྱས་མི་གི་ད་ཅིག་སློབ་སྦྱོང་བྱེད་ས་དེ་འདྲའི་བཟོ་གི་ཡོད་རེད་བ། དེ་ཡིན་དུས་ཇོ་བྷའི་ཌེན་གྱི་ད་ལྟ་གཏམ་བཤད་ཀྱི་ཅིག་གཏམ་བཤད་མགོ་ནས་མཇུག་བར་གྱི་ཕྱོགས་ཡོངས་ནས་གཏམ་བཤད་རང་གི་ད་དཔེ་ལ་ན་རྩོམ་ཡིག་འདྲ་བོ་ཅིག་ཡིན་ན་དེ་ག་འདྲའི་འདྲ་བོ་ཅིག་བྱུང་སོང་། ད་སྤྱིར་བཏང་བྱས་པ་ཡིན་ན་སྲིད་འཛིན་བྷའི་ཌེན་བཀའ་མོལ་གནང་མཁས་པོ་དེ་ཅིག་མ་རེད། དེ་འདྲ་སོང་ཙང་ད་ཨ་མི་རི་ཀའི་ལོ་རྒྱུས་ཐོག་ལ་ཡང་སྲིད་འཛིན་བཀའ་མོལ་གནང་མཁས་པོ་ཞིག་བྱུང་རྒྱུ་དེ་མང་པོ་ཡོད་རེད། ད་ང་རང་ཚོ་ཉེ་དུས་རེ་ཅིག་བྱས་པ་ཡིན་ན་ཅིག་གི་ཨོ་བྷ་མ་སོགས་དེར་ཅིག་ནི་ཞེ་པོ་སྐད་ཆ་བཤད་མཁས་པོ་དང་སྙན་པོ་དེ་ཚོ་གང་ག་ལོག་དངོས་གནས་འདི་རྒྱུན་དུ་ནས་འདི་ཟེར་རེད། ཅིག་གི་ཕ་གིར་ཡ་གཏམ་བཤད་གནང་ཐབས་དང་གཏམ་བཤད་འདིའི་ནང་ལོགས་ནས་དུམ་བུ་ཅིག་བཏོན་བྱས་རྒྱུན་དུ་འཁོར་ནས་མིའི་བེད་སྤྱོད་བཏང་ཡག་ཅིག་འདུག་གས་ཟེར་བྱས་ཚིག་གྲུབ་རེ་ཅིག་འཚོལ་དགོས་བྱུང་ན་ཕལ་ཆེར་ངས་བྱས་ན་འདི་འདྲས་ད་མ་ཚང་ཡོད་དེ་སྲིད་དེ་ལས་ང་རའི་སེམས་པའི་ནང་ལམ་སང་ཞེ་པོ་ཆགས་བསྡད་པ་འདི་རེད་བ། ཅིག་གི་བྷའི་ཌེན་གྱིས་འདི་ད་རིང་གསུངས་མ་སོང་ལ་རྒྱུན་དུ་ནས་དེ་འདྲས་ཞེ་དྲག་ཅིག་དམིགས་བསལ་གསུང་ཡག་ཡོད་པ་དེ་ཚོ་སྤྱིར་བཏང་མ་རེད་བསམ་གྱི་འདུག་ད་ཡིན་ན་ལས་ཅིག་ནང་དོན་རེ་བསམ་བློ་བཏང་པ་ཡིན་ན་ནང་དོན་ཕྱུག་པོ་ཞེ་དྲག་འདུག་མ་ཚང་ད་ད་གིན་ཁྱེད་རང་གསུངས་ནང་བཞིན་རེད། ཅིག་བརྒྱ་ཆ་80་ཙམ་ཅིག་འདུག་ཕལ་ཆེར་80་ལས་མང་མེད་འགྲོ། ཅིག་རྒྱལ་ནང་གནས་ཚུལ་ད་འདི་ཡང་དམིགས་བསལ་གང་ཡང་མ་རེད། སྤྱིར་བཏང་བྱས་པ་ཡིན་ན་ད་ཨ་མི་རི་ཀའི་ཨ་ནི་རྒྱལ་དོན་སྲིད་ཇུས་གནས་ཚུལ་ཟེར་བ་ད་དངོས་གནས་ཨ་མི་རི་ཀའི་མི་མང་ངོས་ནས་བཤད་པ་ན་ཁོ་རང་དོ་སྣང་ཆེ་ཤོས་དེ་སོ་སོའི་ད་རྒྱལ་ནང་ནང་ལོགས་ཀྱི་གནས་ཚུལ་འདི་ལ་ཡང་དོ་སྣང་བྱེད་ཀྱི་རེད་བ། འདི་འདྲ་སོང་ཙང་རྒྱུན་དུ་འཁོར་ནས་མང་ཆེ་དེ་རེད། འདིའི་སྒང་དེ་ང་རའི་དང་པོ་ཉིད་ལ་ཚོད་དཔག་བྱས་པ་དང་བྱས་ན་ད། ཅིག་གིས་ད་ལྟ་ད་རྒྱལ་སྤྱིའི་ཐོག་གནས་སྟངས་ལྷག་པར་དུ་ཡུ་ཁུ་རེན་དམག་དེ་དམག་འཁྲུག་ཆེན་པོ་འདི་འདྲ་བྱུང་བསྡད་ཡོད་རེད། ད་རྒྱ་ནག་ད་ད་རེས་ཉེ་དུས་རང་ཅིག་ག་རེ་ལྒང་བུ་རུ་བཏང་ཅིག་བྱས་ཅིག་རྙོག་དྲ་ཞེ་པོ་བྱུང་སོང་ང་། ངས་བྱས་ན་དེ་ཚོའི་སྐོར་ལ་དེ་ལས་མང་ཙམ་གསུང་གི་རེད་བསམ་བྱུང་། དེ་ལས་ཡིན་ན་ལས་སྤྱིར་བཏང་བྱས་པ་ཡིན་ན་རྒྱལ་སྤྱིའི་གནད་དོན་དེ་ཚོའི་དེ་ག་ཚོད་རེད་བསྡུས་པོ་རེད་གསུངས་སོང་། དེ་འདྲ་སོང་ཙང་ཅིག་གིས་ཁོ་ནང་དོན་དེ་ཚོ་པོ་བྱས་འདི་ག་འདི་གཙོ་བོ་དེ་འདི་བཤད་དུས་ཙམ་པ་ད་ད་ལྟའི་ཨ་མི་རི་ཀའི་ཆབ་སྲིད་ཀྱི་གནས་སྟངས་དང་ཅིག་འཐེན་འཁྱེར་དང་དེ་འདྲའི་འོག་ལ་ཡང་ཕལ་ཆེར་ཅིག་ཕ་གིའི་གྲོས་ཚོགས་ནང་ལ་ཡོད་པའི་སྤྱི་མཐུན་སྲིད་དོན་ཚོགས་པ་དེ་ཕར་བཞག་ད་དེ་ཚོ་ཁོ་ཚོ་ད་ཅིག་ད་སྲིད་དོན་པ་རེད་བ། ད་ཚོ་མི་དེ་ཚོ་སྤྱིར་བཏང་ཡིན་ན་སྤྱི་མཐུན་སྲིད་དོན་ཚོགས་པ་ལ་ཡང་རྒྱབ་སྐྱོར་བྱེད་མཁན་གྱི་ཨ་ནི་མི་མང་ཅིག་གིས་ཉན་པ་ཡིན་ན་ལས་ཞེ་པོ་ཅིག་ཉན་མ་ཐུབ་པའི་མཚམས་མཚམས་དེ་ཡོང་གི་འདུག་ཨང་། ད་ཅིག་སྲིད་དོན་གྱི་སོ་སོའི་ཕྱོགས་ལྷུང་གི་ལྟ་ཕྱོགས་དེ་ཤུགས་ཆེ་དྲགས་རེད་ཆོས་བྱས། ཨ་ནི་འདི་ལ་ཡང་མོས་མཐུན་མེད་མཁན་མི་ཚོས་ད་ཉན་མ་ཐུབ་དང་ཁོང་ཁྲོ་བྱེད་ཡ་རེ་བྱུང་གི་འདུག་ཨང་། ཕལ་ཆེར་འདི་འདྲ་ཞིག་མེད་པའི་བཟོ་འདྲ་བྱས་བྱས་ཡིན་ན་ད་འདི་མ་ཚང་ཁོ་རང་སྲིད་འཛིན་བྷའི་ཌེན་ཁོ་རང་གི་ཁྱད་ཆོས་རེ་ཅིག་རེད། ཅིག་གང་ག་ལོག་ལ་ཡང་སྐད་ཆ་བཤད་ཐུབ་མཁན་དང་འདི་འདྲ་ཅིག་མཐོང་ཨ། ཅིག་གང་ག་ལོག་ལ་གྲོགས་པོ་སྒྲིག་ཐུབ་མཁན་ཅིག་ད་འདི་དངོས་གནས་ག་ཚོད་རེད་ཅིག་དཔེ་སྟོན་བཟོ་འདྲ་ཅིག་འདི་ཡག་པོ་བྱུང་སོང་བསམ་ས་ཅིག་གཙོ་བོ་འདི་འདྲ་དྲན་གྱི་འདུག་མི་ཤེས་མདོག་སྲིད་འཛིན་བྷའི་ཌེན་རྒྱུན་དུ་ཁོ་ནས་ཞེ་པོ་ཅིག་བཀའ་མོལ་གནང་མཁས་པ་འདི་ད་མ་ཚང་ཁོ་རང་གནང་དུས་ཙམ་པ་ཅིག་འཁོན་འཁོན་ཐོར་ཐོར་ཏིག་གཏོང་ཨ། འདི་འདྲ་སོང་ཙང་ཞེ་པོ་ཅིག་འདི་སེམས་ལ་ཡ་ག་ཚོད་རེད་རྒྱུན་མ་ཅིག་བརྗེད་ཡ་མེད་པའི་འདི་གཏམ་བཤད་འདི་ད་རེད་མི་འདུག་ཨ་ལེ་ལགས་སོ་ལགས་སོ། དེ་ནས་རྡོ་རྗེ་ཚེ་བརྟན་ལགས་ད་ལྟ་ཇོ་བྷའི་ཌེན་གྱི་གཏམ་བཤད་ཀྱི་ནང་གི་ད་བརྒྱ་ཆ་80་ཐམ་པ་བརྒྱ་ཆ་80་ད་ད་ལྟ་ཝང་ཤི་ལགས་བཤད་ན་90་ཙམ་ཕལ་ཆེར་རྒྱལ་ནང་གི་སྲིད་བྱུས་ཀྱི་སྐོར་ལ་བྱས། དེ་ནས་ཕྱི་འབྲེལ་གྱི་སྲིད་བྱུས་ཀྱི་སྒང་ལ་གཙོ་བོ་ག་རེ་ག་རེ་བཤད་སོང་། ད་ཕྱི་འབྲེལ་གྱི་དེ་གཙོ་བོ་ཡུ་ཁུ་རེན་རེད། ཡུ་ཁུ་རེན་ད་ཕུ་ཊིན་གྱི་དམག་དང་ཡུ་ཁུ་རེན་ལ་བཙན་འཛུལ་བྱས་ནས་ད་2023་གྱི་ཟླ་བ་2་པའི་ཚེས་པ་24་སླེབས་དུས་ལོ་གཅིག་འཁོར་གྱི་ཡོད་རེད། ལོ་གཅིག་གི་སྔོན་གྱི་ན་ནིང་ཕྱི་ཟླ་3་པའི་ཚེས་པ་1་གི་ཉིན་མོ་དེ་ཡིན་པ་ཡོད་བསམ་སོང་། སྲིད་འཛིན་བྷའི་ཌེན་གྱི་རྒྱལ་དོན་སྲིད་བྱུས་སྙན་སྒྲོན་ཐེངས་དང་པོ་གནང་བའི་སྐབས་དེ། གཅིག་བྷའི་ཌེན་གྱིས་ད་ང་ཚོ་རྦད་དེ་ཡུ་རོབ་དང་དེ་ནས་ནུབ་ཆིངས་དང་འདི་ཚོ་མཉམ་འབྲེལ་བྱས་ནས་ཟེར་ཏེ་ཞེ་པོ་ཅིག་རྦད་དེ་ནན་བརྗོད་བྱས་ཡོད། ནན་བརྗོད་བྱེད་སྟངས་དེ་ནས་ཅིག་ག་རེ་མཚོན་ཐུབ་ཀྱི་ཡོད་ན། སྐབས་དེ་དུས་རྦད་དེ་ཅིག་ཡུ་ཁུ་རེན་ན་ཅིག་རྒྱབ་སྐྱོར་ར་ཅིག་བྱེད་དགོས་ན་ཡུ་རོབ་མཉམ་འབྲེལ་གྱི་དེ་ཨ་རིའི་ནང་བཞིན་གྱི་བརྒྱ་ཆ་100་ཐམ་པ་ཨ་རིའི་རྒྱབ་རྩ་ལངས་ཀྱི་རེད་ལངས་ཀྱི་མ་རེད། ནུབ་ཆིངས་ཡིན་ན་ར་རྦད་དེ་ཅིག་རྒྱབ་རྩ་རྦད་དེ་བརྒྱ་ཆ་100་ཐམ་པ་ལངས་ཀྱི་རེད་ལངས་ཀྱི་མ་རེད། ལྷག་པར་དུ་འཇར་མ་ནི་དང་ཧྥ་རན་སི་ར་དེ་ནུབ་ཡུ་རོབ་ཀྱི་རྒྱལ་ཁབ་འདི་ཚོ་ལང་ཀིར་མ་དེ་བའི་ཌེན་ལ་ཐེ་ཚོམ་ཞེ་དྲག་ཡོད་པ་རེད། ད་ལོ་ཉུང་རེ་གཏོང་དགོས་ཡ་དེ་ར་ཅིག་གདེང་ཚོད་ཆ་ཚང་ར་མ་ཅིག་ནི་ལོ་1་གི་དཔེ་དེ་དམག་འཁྲུག་གི་ནང་ང་དཔེ་དེ་ཅིག་ཡོ་རོབ་མཉམ་འབྲེལ་རྒྱལ་ཁབ་27་གཅིག་པོ་མ་རེད། ནུབ་ཆིངས་ཀྱི་དཔེ་དེ་ཁོངས་གཏོགས་རྒྱལ་ཁབ་30་ཐམ་པ་གཅིག་པོ་མ་རེད། ཡུ་ཁུ་རེན་ན་དཔེ་དེ་ཨ་རིའི་འགོ་ཁྲིད་ནས་དཔེ་དེ་ད་རྒྱབ་སྐྱོར་བྱེད་མཁན་རྒྱལ་ཁབ་50་ཐམ་པ་དཔེ་དེ་ད་ཡོད་རེད། ཡོད་པ་ནང་བཞིན་གྱི་དཔེ་དེ་ག་ཚོད་འགོར་ར་ཡིན་ན་ཡུ་ཁུ་རེན་གྱི་དམག་འཁྲུག་འདི་ག་ཚོད་འགོར་ར་ཡིན་ན་ར་ཨ་རི་དང་དཔེ་དེ་རྒྱལ་ཁབ་ནུབ་ཕྱོགས་རྒྱལ་ཁབ་ཁག་གི་དཔེ་དེ་རྒྱབ་སྐྱོར་བྱེད་གི་ཟེར་ཁས་ལེན་གཅིག་པ་གཅིག་རྐྱང་བྱེད་གི་ཡོད་རེད། འདི་སོང་ཙང་ཅིག་དུས་རེ་བཏང་བ་ར་འདི་ཚོ་ཅིག་ད་ཅིག་སྔ་ཕྱི་ཅིག་མ་གཏོགས་ཅིག་ད་ཚོད་དཔག་ག་རེ་བྱེད་ཀྱི་འདུག་ཟེར་ན་ཅིག་ཡུ་ཁུ་རེན་ལ་རྒྱལ་ཁ་ཐོབ་ཡས་ཡས་དེ་ཡིན་ཤག་གི་སྒང་ནས་ནི་གཏམ་བཤད་དེ་བསྡུས་བསྡུས་ཅིག་ངས་དེ་འདྲ་འདྲ་ཅིག་མིན་འགྲོ། ཅིག་གདེང་ཚོད་འདྲ་ཆ་ཚང་ཅིག་མིན། དེ་ནས་ཅིག་ཡུ་ཁུ་རེན་ལ་ད་སྔ་ཕྱི་ཅིག་མ་གཏོགས་རྒྱལ་ཁ་ཡིན་ན་ར་ཅིག་དམག་འཁྲུག་གི་དེ་ཡུ་ཁུ་རེན་རྒྱལ་ཁ་ཐོབ་ཡ་ཡིན་ཤག་གི་ཐོག་ནས་ནི་དེ་ད་ཅིག་བརྗོད་མི་དགོས་ཡ་དེ་འདྲ་སོ་ར་ཅིག་ནི་བསྡུས་རེ་བཏང་བ་མིན་འགྲོ་ཟེར་ངས་དེ་འདྲ་འདྲ་ཅིག་བསམ་སོང་། ད་ནང་བཞིན་གྱི་རྒྱ་ནག་གི་སྐོར་ལ་ཞི་ཅིན་ཕིང་གི་མིང་དེ་ཐེངས་མ་ཁ་ཤས་ཅིག་བཏོན་སོང་། དེའི་སྐོར་ག་འདྲས་གསུངས་སོང་། ཞི་ཅིན་ཕིང་གི་དེ་སྐོར་ར་ཟེར་ཡ་དེ་སྲིད་འཛིན་བའི་ཌེན་དང་ཞི་ཅིན་ཕིང་གཉིས་ཉེ་ཆར་ཨིན་ཌོ་ནེ་ཤི་ཡ་དེ་འཛམ་གླིང་གི་བཟོ་ལས་ཡར་ཐོན་རྒྱལ་ཁབ་20་ཐམ་པ་གི་འགོ་ཁྲིད་དེ་ཚོ་ཚོགས་འདུ་ཚོགས་པའི་སྐབས་དེ་ཞོར་དུ་ཐུག་པའི་སྐབས་དེ་དེ་ནི་ད་དེའི་སྔོན་ན་ཅིག་དྲ་ལམ་ནས་ཞི་ཅིན་ཕིང་དང་བའི་ཌེན་གཉིས་དེ་ཐེངས་མ་མང་པོ་ཐུག་ཡོད་རེད། ཅིག་སྐད་ཆ་ཚང་མ་ཅིག་ཟ་བར་དེ་འདྲ་གི་བྱུང་མ་སོང་བསམ་སོང་། ཡིན་ན་ད་བའི་ཌེན་དང་ཞི་ཅིན་ཕིང་གཉིས་ཐུག་པའི་སྐབས་དེ་བའི་ཌེན་གྱིས་ག་དུས་ཡིན་ན་ར་ཨ་རི་དང་རྒྱ་ནག་གཉིས་ཀྱིས་འགྲན་བསྡུར་བྱེད་དགོས་ཀྱི་མ་གཏོགས་པའི་དེ་དགྲ་ཁ་གཏད་བྱས་ན་ཡག་པོ་ཡོད་མ་རེད། ད་ག་ནང་བཞིན་གྱི་ཅིག་ཞི་ཅིན་ཕིང་ཐུག་པའི་སྐབས་དེ་ད་ག་རང་ཟེར་ཡོད། ཨ་རི་གི་དཔེ་དེ་ཅིག་འགྲན་བསྡུར་དེ་ར་ང་ཚོ་དཔེ་དེ་ཅིག་ད་འགྲན་བསྡུར་གྱི་ཐང་འདྲ་མ་སོང་ན་རྟ་རྒྱུག་ས་གི་ཐང་དེ་ཡིན་ན་ཐང་དེ་སྙོམས་པོ་ཅིག་གི་ཐོག་ནས་བྱེད་དགོས་ཀྱི་མ་གཏོགས་པའི་དེ་ཅིག་ད་རྒྱ་ནག་གཞུང་གི་ཅིག་བཟོ་ཚོང་ལས་ཁང་ཁག་གཞུང་གི་དཔེ་དེ་རོགས་པ་སྤྲད་ཡ། ཕྱི་རྒྱལ་གྱི་དེ་ཚོ་གོ་སྐབས་མི་སྤྲད། གོ་སྐབས་འདྲ་མཉམ་མི་སྤྲད་པར་དེ་འདྲ་བྱས་ན་འགྲིག་གི་མ་རེད་ཟེར་སྐད་ཆ་ནན་པོ་བཤད་དགོས་ཡ་དེ་ཚོ་ཆ་ཚང་བཤད་པ་ཡིན་ཟེར། ཞི་ཅིན་ཕིང་གི་སྐོར་དེ་དེ་འདྲ་རེད་ཅིག་མ་གཏོགས་མང་པོ་རང་བཤད་མ་སོང་། ལགས་སོ། དེ་ནས་ཝང་ཞི་ལགས་ད་གཅིག་དེ་ད་ལྟ་ངའི་གཏམ་བཤད་ཧྲིལ་བོ་ལ་ཉན་ཡོང་དུས་སྐབས་ལ་ཇོ་བའི་ཌེན་གྱི་འཛུགས་སྐྲུན་གྱི་ཐོན་རྫས་དེ་ཚོ་མ་འོངས་པ་ཨ་རིའི་ནང་ནས་འཛུགས་སྐྲུན་དེ་ཐོན་རྫས་བཟོ་སྐྲུན་བྱེད་ཡ་དེའི་སྐོར་ལ་མང་པོ་བཤད་སོང་། ཟམ་པ་བཟོ་ཡ་ཡིན་ན་འདྲ། ཡང་ན་ཁང་པ་བཟོ་ཡ་ཡིན་ན་འདྲ། ཡང་ན་རླངས་འཁོར་དང་རྩིས་འཁོར་ལ་སོགས་པའི་ད་ལྟ་ནང་ལ་བཞག་ཡ་གི་ཆིབ་སི་འམ་ཆིག་ལེབ་ཡིན་ན་འདྲ། འདི་ཚོ་ཚང་མ་ཅིག་མ་འོངས་པ་Made in America ཟེར་ཡ་དེ་ཁོ་ཚོས་ཤུགས་རྒྱག་གི་ཡིན་ལབ་ནས་བཤད་སོང་། འདི་གི་ད་སྔོན་མ་ནས་སྤྱིར་བཏང་ཡོད་ཡ་ད་ཡོད་སྲིད་གི་རེད་དེ། ཁྱོད་རྒྱུན་དུ་ནས་རྒྱ་ནག་གི་ཆབ་སྲིད་དང་ནི་ཨ་རི་དང་འདི་ཚོའི་འབྲེལ་ལམ་དང་ཚོང་དང་དེ་ཚོ་ལ་དབྱེ་ཞིབ་བྱེད་མཁན་ཅིག་གི་ངོས་ནས་འདི་སྤྱིར་བཏང་རྒྱལ་ཁབ་ཕན་ཚུན་གྱི་ཕྱི་འབྲེལ་དང་འདི་ཚོ་གི་ནང་ལ་གལ་ཆེན་པོ་ག་འདྲ་ཆགས་བསྡད་པ་རེད། རེད། ད་དེ་སྤྱིར་བཏང་གསར་པ་དེ་གས་མ་རེད། ད་ཅིག་གི་ཨ་མི་རི་ཀའི་སྲིད་འཛིན་མང་ཆེ་ཅིག་གིས་ག་དུས་ཡིན་ན་ལས་ཨ་ནི་རྒྱལ་དོན་གྱི་སྲིད་བྱུས་དེ་གཏམ་བཤད་གནང་པའི་སྐབས་ལ་ཡ་ག་དུས་ཡིན་ན་ཨ་མི་རི་ཀའི་ནང་བཟོས་པ་དེ་གས་དེ་བེད་སྤྱོད་བཏང་གི་ཡིན་གསུང་ཡ་དེ་ཚོ་ད་མང་ཆེ་གསུང་གི་རེད། ད་ཡིན་ན་ལས་སྲིད་འཛིན་བའི་ཌེན་ད་མ་ཚང་སྲིད་འཛིན་ཁྲོམ་གི་ནས་འགོ་བཙུགས་བྱས་ཏེ་ཨ་མི་རི་ཀའི་ནང་ལོགས་བཟོ་ཡ་དེ་གལ་ཆེན་པོ་ཞེ་པོ་བརྩིས་བྱས་ཨ་ནི་ཤུགས་ཆེན་པོ་གསུངས་སོང་ཨ། ད་ད་རིང་དེ་དམིགས་བསལ་ཡིན་ན་སྲིད་འཛིན་བའི་ཌེན་གསུང་ཡ་བྱས་པ་ཡིན་ན། ཁོ་རང་གི་ཐད་ཀར་ད་འདི་གྲོས་ཚོགས་ཀྱི་འདི་གྲོས་ཆོད་དང་འདི་བཞག་མ་དགོས་བྱས་ཁོ་རང་གི་ཐད་ཀར་བཀའ་རྒྱ་བཏང་བྱས་ཡིན་ན། ད་ནས་བཟུང་བྱས་ད་ཨ་མི་རི་ཀའི་དབུས་གཞུང་གིས་ཨ་ནི་འགྲོ་སོང་བཏང་བྱས་ཡིན་ན་ད་འཛུགས་སྐྲུན་བྱས་བསྡད་ཡོད་རེད་པ། ད་དེ་འཛུགས་སྐྲུན་བྱས་དེ་ཚོ་དམིགས་བསལ་ཟམ་པ་རྒྱག་ཡ་འདི་དང་རྨང་གཞིའི་འཛུགས་སྐྲུན་འདི་ཡིན་གྱི་རེད། འདི་ཚོའི་ནང་ལོགས་ལ་ཡ་བེད་སྤྱོད་བཏང་ཡ་གི་ད་རྒྱུ་འདི་གའི་ཚང་མ་ལོག་ཡིན་ན་ཨ་མི་རི་ཀ་ལ་བཟོ་མགྱོགས་འདི་གའི་དེ་མི་ཞིག་བཏང་ཆོག་མེད་པ་བཟོ་གི་ཡིན་ཞེས་བྱས་གསུངས་སོང་ཨ། ད་དེ་ཚོ་གསུངས་བྱས་ཕལ་ཆེར་ངས་བྱས་ན་ཤུགས་རྐྱེན་དེ་ངེས་ཅན་ཅིག་ཡོང་གི་རེད་བསམ་གྱི་འདུག་ད་ཡིན་ན་ལས་དེ་ཚོ་མང་ཆེ་ཅིག་ཡིན་ན་དྲང་པོ་བཤད་ན་ཅིག་ཆབ་སྲིད་ཀྱི་དགོས་མཁོ་དང་ད་ཚང་མ་སྲིད་དོན་པ་རེད་པ། ད་མཐའ་མ་དེ་ག་འདྲ་ཞིག་ཡིན་ན་ལས་དེ་འདྲ་ཅིག་རེད། གཉིས་པ་ནས་ཡིན་ན་ད་ཅིག་སྲིད་འཛིན་བའི་ཌེན་གྱིས་དེ་འདྲས་གསུངས་པའི་སྐབས་ལ་ཡ་ད་དེ་ད་རིང་ཐེངས་དང་པོ་མ་རེད། ཅིག་འདས་པའི་ལོ་2་ནང་ལ་ཡང་སེ་གསུང་གི་འདུག་ཨ། དེ་གསུངས་པའི་སྐབས་དེ་ད་ཁྱེད་རང་གསུངས་ནང་བཞིན་བྱས་ད་ཕོག་ས་དེ་ཧོབ་ད་ང་རང་བསམ་སྟངས་དེ་ད་རྒྱ་ནག་ལ་ཕོག་འགྲོ་གི་ཡོད་པ་ཅིག་ལ་བསམ་བློ་འཁོར་གི་དེ་ལས་དོན་དངོས་ཐོག་ལ་རྒྱ་ནག་ལ་གཞི་རྒྱ་ཞེ་དྲག་ཆེ་ཡོད་རེད། དཔེར་ན་ཆ་བཞག་ན་ཨ་མི་རི་ཀའི་མཐུན་གྲོགས་རྒྱལ་ཁབ་ཅིག་ཡུ་རོབ་དང་ཉི་ཧོང་དང་དེ་ཚོའི་ཚང་མ་ལོག་ག་ཡིན་ན་ཨ་མི་རི་ཀའི་ཞེ་དྲག་ག་ཚོད་རེད། ད་དེ་ཅིག་གི་གོ་ལ་ཅན་དུ་གྱུར་བྱས་འཛམ་བུ་གླིང་གི་དཔལ་འབྱོར་གང་ག་སྤྲད་བྱས་ཨ་ནི་ད་ལོ་མང་པོ་ཕྱིན་པ་རེད། ལོ་མང་པོ་ཕྱིན་བྱས་ཨ་མི་རི་ཀའི་བཟོ་གྲྭ་དེ་མང་པོ་རྒྱ་ནག་དང་གཞན་པ་དེར་ཕྱིན་ཡོད་བྱས་ཡིན་ན་དཀའ་ངལ་འཕྲད་ཡོད་སྲིད་དེ་ལས་ཡིན་ན་དེ་དང་དུས་མཚུངས་བྱས་སྤྱིར་བཏང་གི་གོ་ལ་ཅན་གྱི་ཨ་ནི་དཔལ་འབྱོར་གྱི་ཨ་ནི་འབྲེལ་བ་ཆེན་པོ་ཆགས་ནས་ཨ་མི་རི་ཀ་ལ་ཁེ་བཟང་ཞེ་པོ་ཅིག་རག་ཡོད་རེད། འདི་ནང་ཨ་མི་རི་ཀ་གཅིག་ཕམ་ཁ་མྱོང་མཁན་དེ་ཁྱོན་ནས་མ་རེད། ད་འདི་མི་མང་པོ་ཅིག་འདི་བཤད་བསྡད་ཀྱི་འདུག་མི་ཤེས། འདི་འདྲ་སོང་ཙང་རྒྱུན་དུ་ནས་ཡིན་ན་སྲིད་འཛིན་བྷའི་ཌེན་ལ་ཡ་ད་དེའི་ཐོག་ལ་ཡ་ཁོ་རང་གི་དེ་གསུང་ཡ་མང་དྲགས་འདུག་ཅེས་བྱས་ཡིན་ན། ཨ་མི་རི་ཀའི་མཐུན་གྲོགས་རྒྱལ་ཁབ་དང་བ་ཡུ་རོབ་དང་དེ་ཚོས་མང་པོས་སྐྱོན་བརྗོད་མང་པོ་བྱེད་ཀྱི་ཡོད་རེད། ད་འདི་བྱས་པ་ཡིན་ན་ཅིག་ཨ་མི་རི་ཀ་སོ་སོ་རྒྱལ་ནང་ག་ཚོད་རེད། ད་ལྟ་བར་དུ་ཨ་མི་རི་ཀ་རྒྱལ་ཁབ་ཆེན་པོ་ཆགས་ཡ་དང་འཛམ་བུ་གླིང་གི་སྣེ་ཁྲིད་བྱེད་མཁན་ཆགས་ཡ་ཁོ་རང་ཕར་ཕྱི་ལ་ཡ་སྒོ་ཕྱེ་བྱས། ཅིག་ཚོང་དང་དེ་ཚོ་གང་ག་སྒོ་ཕྱེ་ཡ་ཟེར་དེ་ཨ་མི་རི་ཀའི་དཔེ་ད་ཞེ་པོ་ཅིག་གལ་ཆེན་པོ་རེད། དང་པོ་རྒྱལ་ཁབ་བཙུགས་པའི་ཨ་ནི་འགོ་བཙུགས་དུས་ཁོ་རང་ནས་ཅིག་ད་ལྟ་བར་དུ་བྱེད་སྟངས་འདི་འདྲ་ཅིག་སྐབས་ལ་ཡ་སོ་སོའི་ནང་ལོགས་རྒྱལ་གཅེས་བྱེད་ཀྱིན་ཟེར་དེ་ད་སྲིད་འཛིན་ཁྲོམ་སྐབས་ལ་ཞེ་དྲག་ཤུགས་ཆེན་པོ་གསུངས་སོང་ཨ། འདིའི་སྤྱིར་བཏང་བསམ་བློ་འདི་ལ་ཡ་སྐྱོན་བརྗོད་བྱེད་མཁན་ཤུགས་ཆེན་པོ་ཞེ་དྲག་ད་དེ་རིང་ཤུགས་ཆེན་པོ་གསུངས་སོང་། དེ་འདྲ་གསུངས་པའི་སྐབས་ལ་ཡ་ད་ཨ་མི་རི་ཀའི་རྒྱལ་ནང་གི་སྲིད་དོན་ནས་བྱས་ན་དེ་མ་རེད་ཟེར་མཁན་ཅིག་ཡོང་མ་རེད། ག་རེ་ཟེར་ན་ཨ་མི་རི་ཀའི་རྒྱལ་ནང་བཟོས་ན་ཡག་གི་ཟེར་བ་བྱེད་སྟངས་འདི་གསུངས་པའི་སྐབས་ལ་ཡ། གང་ག་ལོག་གི་ཡར་ལངས་བྱས་ཡིན་ན་དགའ་བསུ་ཞུས་སོང་ང་། ད་སྲིད་དོན་ཚོགས་པ་གཉིས་ཆར་ལོག་གི། རེད། དེ་ནས་རྡོ་ཚེ་བརྟན་ལགས། ད་ཁྱོད་རང་ཡིན་ན་ད་གསར་འགོད་པ་གི་ལས་ཀ་བྱས་ཡིན་ན་འདྲ། གང་ལྟར་ཨ་རིའི་རླུང་འཕྲིན་ཁང་ནས་ཕྱག་ལས་གནང་ནས་ད་རྣམ་པ་གཉིས་ཆ་ལོ་20་ཁ་ཤས་རེད་ཕལ་ཆེར་འགོར་ཡོད་རེད། ཨ་ནི་རྡོ་ཚེ་བརྟན་ལགས་ཡིན་ན་ད་ལྟ་བར་དུ་ད་ཅིག་དབྱིན་ཇི་གི་དེ་འདྲའི་གསུང་ཡིན་ན་འདྲ། རྩོམ་རིག་ཡིན་ན་འདྲ། གསར་འགྱུར་ཡིན་ན་འདྲ། དེ་འདྲའི་མང་པོ་བོད་ཡིག་གི་ནང་ལ་བསྒྱུར་ཡོད་རེད། ཁྱོད་རང་གིས་ཡ་ཅིག་སྲིད་འཛིན་ཇོ་བྷའི་ཌེན་གྱི་དེ་དགོང་དགོང་དག་གི་དེའི་གཏམ་བཤད་ཧྲིལ་བོ་དེ་ག་འདྲའི་འདྲ་བོ་མཐོང་སོང་། སྤྱིར་བཏང་གི་གཏམ་བཤད་བྱེད་སྟངས་དང་འབྲི་སྟངས་དང་དེ་ཚོ་ད་ལྟ་ཕོ་བྲང་དཀར་པོའི་ངོས་ནས་ཁ་སང་ཉི་མ་ཁ་ཤས་ཀྱི་སྔོན་ལ་གསར་འགོད་གསལ་བསྒྲགས་བྱ་དུས་སྐབས་ལ་ད་ཡང་བསྐྱར་ཡང་བསྐྱར་ཁོ་ཚོས་བརྗེ་པོ་རྒྱག་ཡ་དང་ཡང་བསྐྱར་ཡང་བསྐྱར་རྩོམ་སྒྲིག་བྱེད་ཡ་དང་ཅིག་མང་པོ་ཅིག་བྱས་ཡིན་གསུང་གི་འདུག་ཨ། སྤྱིར་བཏང་སྲིད་འཛིན་གྱི་གཏམ་བཤད་དོ་དགོང་གི་འདི་གཅིག་པོ་མ་རེད། ཨ་རི་གི་སྲིད་འཛིན་ག་འདྲ་འདྲ་ཅིག་ཡིན་ན་ར་ཅིག་སོ་སོ་གི་གཏམ་བཤད་དེ་སོ་སོ་གི་འབྲི་གི་མ་རེད། དེ་སི་པི་ཆི་རའི་ཊར་ཟེར་ལོགས་ཀ་ཡོད་རེད། ད་ལྟ་དོ་དགོང་གི་སྲིད་འཛིན་བྷའི་ཌེན་གྱི་འདི་ཉི་མ་གཉིས་གསུམ་ཅིག་ལ་དཔེ་དུ་མི་གཉིས་ཀྱིས་བྲིས་པ་རེད་ཟེར་གྱི་འདུག་དེ་ནས་ཁ་སང་ཁེ་ཉིན་ཀྱི་ཉི་མ་གཉིས་ད་སྲིད་འཛིན་གྱི་ཅིག་སྤྲོ་གནས་ཀེམ་ཌེ་ཝིཌ་དུ་བ་ཕྱིན་ཆད་དག་བཅོས་ར་དེ་འདྲ་བྱས་ཡོད་རེད་ཟེར་དེ་འདྲ་གསར་འགྱུར་ནང་བཤད་ཀྱི་འདུག་ད་དབང་ཕྱུག་ལགས་གོང་དུ་གསུངས་པ་ནང་བཞིན་བྷའི་ཌེན་གྱི་གཏམ་བཤད་སྙན་པོ་སྙན་པོ་རྩ་ནས་མ་རེད། དེ་ཁོ་རང་གཅིག་ནས་ཁོ་ལྕེ་དེ་སི་དེ་ལྕེ་སྡུག་རེད་འདུག་བ། ད་དེ་ཁོ་སྐད་ཆ་དེ་ཐག་ཐག་ཐག་ཐོན་གི་མ་རེད། ད་ང་ཚོ་འདི་ཨ་རིར་ཡོང་བ་བྱུང་རྗེས་ང་རང་མཚོན་པ་ཡིན་ན་ཁི་ལིན་ཊོན། བུཤ། ཨོ་བྷ་མ། ཊྲམ། བྷའི་ཌེན་འདི་འདྲ་ཚང་མའི་གཏམ་བཤད་ཉན་མྱོང་། ད་ཁི་ལིན་ཊོན་དང་ཨོ་བྷ་མ་གི་སྐད་ཆ་གཅིག་ཉན་ཚར་བའི་རྗེས་ལ་གཞན་པ་དེ་ཚོ་རྩ་ནས་ད་ཅིག་སྙན་པོ་མ་རེད། ཡིན་ན་ད་ཌོ་ནལ་ཊྲམ་གི་གཏམ་བཤད་དེ་ཚོ་ཉན་ཡོང་ན་ཡང་བྷའི་ཌེན་གི་དེ་སྙན་པོ་མ་རེད། ད་ནང་དོན་ཡོད་པ་རེད་ད། དེ་བྱེད་དུས་བྷའི་ཌེན་གི་གཏམ་བཤད་གི་དོ་དགོང་དེ་ཡིན་ན་ཅིག་གང་ཐུབ་ཅི་ཐུབ་ཀྱི་ཅིག་ཕ་མ་སུ་ར་ཅིག་ཡིན་ན་ཕྲུ་གུ་ད་སྤྱོད་པ་ངན་པོ་ཅིག་ད་དེ་འདྲ་མང་པོ་ཅིག་ཡོད་ན་གང་ཐུབ་ཅི་ཐུབ་ཀྱི་ད་ཅིག་སྙན་པོ་བཤད་དགོས་ས་སྙན་པོ། དེ་སུ་གདོང་པ་ནག་པོ་བསྟན་དགོས་ས་ནག་པོ། དེ་འདྲ་ད་ཅིག་གང་ཐུབ་ཐུབ་ཀྱི་ཁྱིམ་ཚང་དུ་ཅིག་རུག་རུག་བཟོ་ཡག་གི་དེ་དཔེ་དེ་ཤུགས་ཆེན་པོ་ཅིག་བརྒྱབ་སོང་མ་གཏོགས་ད་བྷའི་ཌེན་གྱི་གཏམ་བཤད་སྙན་པོ་ད་མ་རེད། ལགས་སོ། དེ་ནས་དབང་ཕྱུག་ལགས། ད་ཁྱོད་རང་གི་འདས་པའི་ཉམས་མྱོང་དང་དེ་ཚོ་གཞི་ལ་བཞག་ནས་བཤད་པ་ཡིན་ན། རྒྱལ་དོན་སྲི་ཞུ་དང་ལྷག་པར་དུ་ད་ལྟ་ཇོ་བྷའི་ཌེན་གྱི་ཐེངས་གཉིས་པ་གི་རྒྱལ་དོན་སྲི་ཞུ་འདི་གིས་མ་འོངས་པ་ཁོ་མུ་མཐུད་ནས་ད་སྲིད་འཛིན་གཅིག་བྱས་ན་སྲིད་འཛིན་ཐེངས་གཉིས་པ་ལ་བཞེངས་སྲིད་པ་དང་དེ་ཚོ་གི་སྐོར་ལ་དཔྱད་བརྗོད་དང་ཡང་ན་ཤུགས་རྐྱེན་ཡང་ན་དེའི་སྐོར་ལ་མི་མང་གི་ལྟ་ཚུལ་དེ་འདྲའི་ད་ལྟ་ནས་ཤེས་ཀྱི་རེད་པས། རྒྱལ་དོན་སྲི་ཞུ་ཐེངས་གཉིས་པ་ནས། རེད། ད་དེ་མི་ཚང་མ་ལོ་དེར་གས་དོ་སྣང་བྱས་བསྡད་ཅིག་འདུག་ཨ། ཅིག་གི་དེ་ཉིད་ལ་ཡང་དེ་རིང་འདི་གཏམ་བཤད་མ་གནང་གོང་ལ་ཡང་ཁ་ཤས་ཤིག་ད་ཟེར་ཡ་བྱས་པ་ཡིན་ན། མཁས་པ་ཁ་ཤས་ཟེར་བྱས་ན། ད་ཁོ་རང་དགུང་ལོ་བགྲེས་པོ་ཞེ་དྲག་རེད་པ། སྲིད་འཛིན་བྷའི་ཌེན། དེ་འདྲ་སོང་ཙང་ད་རིང་གི་ཨ་ནི་དངོས་གནས་བྱས་ན་གཏམ་བཤད་འདིའི་ཐོག་ལ་ཡང་ད་ང་ཡང་བསྐྱར་ཅིག་ཨ་ནི་སྲིད་འཛིན་གྱི་ཨ་ནི་འོས་བསྡུ་ནང་བཞེངས་ཀྱི་མེད་ཟེར་བྱས་ད་རིང་གསུང་ཐུབ་པ་ཡིན་ན། ཁོ་རང་གཟི་བརྗིད་ཞེ་པོ་ཆེར་འགྲོ་གི་རེད་ཟེར་བྱས་འདི་ལབ་མཁན་མང་པོ་འདུག་ད་དེ་གཅིག་གི་སྤྱི་མཐུན་སྲིད་དོན་ཚོགས་པ་གཅིག་པོ་མ་རེད། ད་དམངས་གཙོ་སྲིད་དོན་ཚོགས་པའི་ནང་ཁུལ་ལ་ཡིན་ན་སྲིད་འཛིན་བྷའི་ཌེན་ད་དགུང་ལོ་ཞེ་དྲག་བགྲེས་པོ་རེད། བཀའ་མོལ་གནང་ཡ་དེ་ཚོའི་ཏོག་ཙམ་འགོར་པོ་དང་མཚམས་མཚམས་ཅིག་འདུག་མ་གནང་ན་ཡག་གི་རེད་ཟེར་མཁན་འདི་བསམ་ཚུལ་འདི་ཤུགས་ཆེན་པོ་ཞེ་དྲག་ཡོད་པ་འདྲ། ད་ཡིན་ནའི་ངས་འདི་བསམ་གྱི་འདུག་ག་ཚོད་རེད། ཁྱོན་ཡོངས་ནས་རྒྱ་ཆེ་ས་ནས་བལྟས་པ་ཡིན་ན། ཁ་སང་ཉི་མ་ཕལ་ཆེར་གཉིས་གོང་ལ་ཡང་འདི་ནིའུ་ཡོག་ཊའིམ་སི་ཟེར་གསར་ཤོག་ད་ཨ་མི་རི་ཀའི་ནང་གསར་ཤོག་ཆེ་ཤོས་རེད་པ། འདིའི་ཆེད་རྩོམ་འདི་གླེང་བརྗོད་པ་བྷར་སི་ཊི་ཝན་སི་ཟེར་མཁན་ཅིག་ཡོད་རེད། ཁོ་རང་ཡིན་ན་ད་སྐད་གྲགས་ཆེན་པོ་ཞེ་དྲག་རེད། དེ་སྔོན་ལ་ཡང་ཝོལ་སི་ཊི་རིཊ་ཇར་ནལ་ཟེར་གསར་ཤོག་འདིའི་རྩོམ་སྒྲིག་འགན་འཛིན་གཙོ་བོ་དེ་རེད་ལ། སྤྱིར་བཏང་བྱས་པ་ཡིན་ན་ཁོ་རང་གི་བསམ་བློའི་ལྟ་བ་དང་དེ་ཚོ་ཡིན་ན་སྤྱི་མཐུན་སྲིད་དོན་ཚོགས་པའི་འདི་བསམ་བློ་ཤུགས་ཆེན་པོ་ཡོད་མཁན་ཅིག་རེད། བྱས་ཙང་ཁོ་རང་གིས་ད་ད་རེས་གཏམ་བཤད་འདི་ཆེད་དུ་གཅིག་གི་དོན་དག་ཞིག་གསུངས་སོང་། འདི་གསུངས་པ་དེ་ད་རིང་སྲིད་འཛིན་བྷའི་ཌེན་གྱིས་གསུངས་པ་དེ་དང་ངས་བྱས་ན་འབྲེལ་བ་ཆེན་པོ་ཞེ་པོ་འདུག་ངས་བྱས་ཙང་འདིའི་ངས་མཐོང་ཚུལ་ཞུས་ན་བསམ་ཙང་རེད་ཅེས། འདི་ག་རེ་འདུག་ཟེར་ན། བྷར་སི་ཊི་ཝན་གྱིས་གསུང་ཡ་བྱས་པ་ཡིན་ན་ཁོ་རང་གི་རྩོམ་གྱི་འགོ་བྱང་སྐོར་འདིར་བཞག་ལོ་50འི་རྗེས་ལ་ཡང་ང་ཚོས་སྲིད་འཛིན་བྷའི་ཌེན་ལ་ཡང་ཕྱི་མིག་བལྟས་པ་ཡིན་ན། སྲིད་འཛིན་བྷའི་ཌེན་འདི་ག་འདྲ་ཞིག་མཐོང་གི་རེད་ཟེར་ཅིག་རེད་ཤག་ འདི་ནང་ཁོ་རང་གསུང་ཡ་བྱས་པ་ཡིན་ན་ད་ལོ་50། མ་འོངས་པའི་ལོ་50འི་རྗེས་ལ་ད་མ་ཕྱི་མིག་བལྟས་བྱས་སྲིད་འཛིན་བྷའི་ཌེན་གྱི་སྲིད་འཛིན་འདི་ག་འདྲ་རེ་བྱུང་འདུག་ཟེར་བྱས་གདེང་འཇོག་བྱེད་དགོས་བྱུང་ན། ཁོ་རང་གི་ཚོད་དཔག་བྱས་ན། ད་ལྟ་ད་རིང་འདི་ན་ད་གལ་ཆེ་ཤོས་ཤིག་ཨ་མི་རི་ཀ་ནང་མི་གང་ག་ལོག་གི་ཚོང་ག་རེ་དངོས་ཟོག་གི་གོང་ཞིག་འཕར་འགྲོ་གི་ཡོད་རེད་པ། དེ་ཚོ་གོང་མར་ཆུང་བཏང་ཡ་དང་ཨ་ནི་འདུག་པ་འདི། ད་གནས་ཚུལ་འདི་འདྲ་སོང་ནས་མང་པོ་ཅིག་ཡོད་རེད་པ། དེ་ཚོ་གང་ག་ལོག་ཕལ་ཆེར་ལོ་50འི་རྗེས་ལ་མི་གང་ག་ལོག་བརྗེད་ཚར་ཡོད་རེད། དེ་སྐབས་དེ་སྲིད་འཛིན་བྷའི་ཌེན་དེ་གས་ཡག་པོ་གནང་ཐུབ་ཡོད་དང་ཡག་པོ་གནང་ཐུབ་མེད་དང་དེ་གས་གང་ག་ལོག་ད་གྲོས་ཚོགས་ནང་ལ་བྱུང་བའི་རྙོག་དྲ་ཆུང་ཆུང་དེ་གང་ག་བརྗེད་ཀྱི་རེད། ད་ཡིན་ནའི་ལས་ཕལ་ཆེར་ཚང་མ་ལོག་ག་ཅིག་ག་རེ་དྲན་ཐུབ་རེད་ཟེར་ན། ཨ་ནི་ད་ལྟའི་དུས་ཚོད་དེ་ད་ལོ་ཁ་ཤས་ཤིག་གོང་ནས་འགོ་བཙུགས་བྱས་ཡིན་ན་འཛམ་བུ་གླིང་གི་དམངས་གཙོའི་ལམ་ལུགས་དེ་ཚོ་མང་པོ་ཅིག་ད་བར་ཆད་ཆེན་པོ་ཞེ་དྲག་བྱུང་སོང་ཨ། ཅིག་གིས། འདི་དང་དུས་མཚུངས་བྱས་ཡིན་ན་སྲིད་དབང་སྒེར་གཅོད་ཅན་གྱི་དཔོན་པོ་དེ་ཚོ་ད་ཞི་ཅིན་ཕིང་དང་ཕུ་ཏིན་ཟེར་མཁན་དེ་ཚོ་ཞེ་པོ་ཅིག་ཡར་ལངས་སོང་ཨ། ད་འདི་ལངས་པ་དེ་ཡིན་ན་སྲིད་འཛིན་བྷའི་ཌེན་ཁོ་རང་སྲིད་འཛིན་དང་པོ་གནང་དུས་ནས་གསུངས་བྱས་དེ་ཡིན་ན་རྦད་དེ་ཞེ་དྲག་གི་གནད་འགག་བརྩིས་བྱས་ཁོ་རང་གི་ཨ་ནི་ཕྱག་ལས་གནང་ཤུལ་རིང་ག་དེ་གལ་ཆེན་པོ་བརྩིས་བྱས་ཡིན་ན་ད་དམངས་གཙོ་དང་དེ་ཚོ་དར་རྒྱས་བཏང་ཡ་དེ་ཚོ་ཨ་ནི་གནང་ཐུབ་བྱེད་ཀྱིན་གསུངས། ད་འོང་གི་གཏམ་བཤད་འདི་ནང་ལོགས་ལ་དེ་འདྲ་གསུང་གི་འདུག་ཨ། ཨ་ནི་ལོ་གཉིས་གོང་ཁོ་རང་སྲིད་འཛིན་གནང་པའི་སྐབས་དེ་དང་པོ་འོས་འདེམས་བྱུང་བའི་སྐབས་དེ་ཡིན་ན། མང་པོ་ཅིག་གིས་ཡིན་ན་ཨོ་ད་རྒྱ་ནག་ཞེ་པོ་ཅིག་ཡར་རྒྱས་འགྲོ་གི་ཡོད་རེད། ཨ་མི་རི་ཀ་མར་རྒུད་འགྲོ་གི་ཡོད་རེད་ཟེར་གྱི་ཡོད་རེད། ད་ལོ་གཉིས་གཞུག་གུ་ད་དེ་ཟེར་མཁན་འདུག་གས་དེ་རེད་གས་ས། བྱས་ཙང་ག་འདི་བྷར་སི་ཊི་ཝིན་སི་ནས་ཁོ་རང་གི་དེ་དཔྱད་བརྗོད་པ་དེ་གསུང་ཡ་བྱས་པ་ཡིན་ན། གལ་སྲིད་ཨ་ནི་སྲིད་འཛིན་བྷའི་ཌེན་གྱིས་འདི་ལ་ཡ་ཁ་ལོ་བསྒྱུར་བཅུག་བྱས། ཡང་ན་གཅིག་གི་དམངས་གཙོ་དེ་མར་ཉམས་རྒུད་འགྲོ་ཡ་དེ་ཨ་ནི་མཚམས་བཞག་འདི་ལས་ཡག་ཅིག་ནི་དམངས་གཙོ་དེ་ཡར་རྒྱས་བཏང་ཐུབ། ལྷག་པར་དུ་ཡིན་ན་སྲིད་དབང་སྒེར་གཅོད་ཅན་དེ་གས་དེ་ད་དེ་རིང་གས་བར་སྐབས་ཅིག་ཞེ་པོ་ཅིག་ཡ་དེ་ཉར་ཁོ་ཚོ་རྒྱལ་པོར་བྱུང་སོང་ཨ། འདི་གས་དེ་ཅིག་བཀག་ཐུབ་ཡིན་ན་ད་དེ་ལོ་50འི་རྗེས་ལ་ཡ་ཨ་ནི་སྲིད་འཛིན་བྷའི་ཌེན་གྱིས་དངོས་གནས་སྲིད་འཛིན་གྱི་ལས་དུས་དེ་ལས་ཀ་ཡག་པོ་བྱུང་འདུག་ཡག་པོ་བྱུང་མི་འདུག་གྲུབ་འབྲས་འདུག་གྲུབ་འབྲས་མི་འདུག་ཟེར་དེ་ད་ཚད་འཛིན་ས་དེ་ཨ་ནི་མི་གང་ག་ལོག་གིས་དེ་འཛིན་གྱི་རེད། མི་ཤེས། ད་ལྟའི་ཐོག་ང་རང་ཚོ་མཐོང་ཡག་གི་ཅིག་གི་ཅ་ལག་གོང་ག་ཚོད་རེད། ད་དེ་ཚོ་གང་ག་ལོག་མིས་བརྗེད་ཚར་གྱི་རེད་ཟེར། ད་དེ་ད་རིང་གི་སྲིད་འཛིན་བྷའི་ཌེན་གྱིས་ཡིན་ན་རྒྱལ་སྤྱིའི་གནད་དོན་གསུངས་པའི་སྐབས་ལ་ཡ་ཁོ་རང་གི་དེ་གཏམ་བཤད་ནང་ལོགས་ལ་ཡ་དེ་ཤུགས་ཆེན་པོ་གསུངས་སོང་ལ། ལྷག་པར་དུ་རྒྱ་ནག་སྐོར་བཤད་དུས་ཙམ་པ་དེ་ཤུགས་ཆེན་པོ་ཞེ་དྲག་གསུངས་སོང་ང་། ད་ག་ད་ག་རེ་གལ་སྲིད་ཡིན་ན་ཨ་མི་རི་ཀ་ཡར་ལངས་ཡོང་དགོས། ཨ་ནི་ད་ཞི་ཅིན་ཕིང་ལྟ་བུའི་ཡིན་ན་དཔོན་པོ་དེ་ཚོ་ཞེ་པོ་ཅིག་ཡིན་བསམ་མཁན་དེ་ཚོ་སྲིད་དབང་སྒེར་གཅོད་ཅན་དེ་ཚོ་ད་ལྟོས་དང་ད་རེ་གལ་སྲིད་ག་འདྲས་འདུག་ཁོ་ཚོའི་གནས་སྟངས་དེ་ཚོ་དངོས་གནས་གཅིག་བྱེད་དུས་དེ་རེད། ཕུ་ཏིན་བསྟན་ནའི་རེད། ཞི་ཅིན་ཕིང་བསྟན་ནའི་རེད། ཞི་ཅིན་ཕིང་ལས་དུས་གསུམ་པ་དེ་བྱེད་ཐུབ་རེད། དེ་ལས་འགོ་བཙུགས་བྱས་ད་ཡིན་ན་ལས་ཞི་ཅིན་ཕིང་ལས་དཀའ་ངལ་ག་འདྲ་ནང་ལོགས་ལྷུང་བསྡད་འདུག་ཨང་། དེ་སྔོན་ལ་ཡ་མ་ཚང་ཞི་ཅིན་ཕིང་གིས་ལོ་གཉིས་གོང་ད་བས་ད་ག་ས་ཏུང་ཧྲེང་ཤིས་ཅང་ཟེར་བྱས་ཤར་ངོས་དེ་ཡར་ལངས་འགྲོ་གི་ནུབ་དེ་ག་མར་ཨ་ནི་རྒྱས་འགྲོ་གི་ཡོད་ཟེར་བྱས་ཞེ་པོ་ཅིག་ལབ་སོང་ཨ། ད་དེ་ཚོ་ལབ་མཁན་མི་འདུག་ག་རྒྱ་ནག་ནང་ལོགས་ལ། བྱས་ཙང་ད་སྲིད་འཛིན་བྷའི་ཌེན་གྱི་བྱས་རྗེས་གཅིག་པོ་ཡིན་ད་ཅིག་ཡིན་མདོག་ཁ་པོ་མ་རེད། དེ་ལས་ཡིན་ན་ལས་སྲིད་འཛིན་བྷའི་ཌེན་གྱི་འདས་པའི་ལོ་གཉིས་ནང་ལོགས་ལ་ཡ་ནུབ་ཕྱོགས་རྒྱལ་ཁབ་དེ་གའི་གང་ག་ལོག་གང་ལྟར་མཐུན་སྒྲིལ་བྱས་བྱས། ཕུ་ཏིན་ཡིན་ནའི་རེད། ཞི་ཅིན་ཕིང་ཡིན་ནའི་རེད། ཁ་གཏད་བཅག་ཡ་དེ་དངོས་གནས་ཞེ་དྲག་ད་ལྟ་བར་དུ་ཡག་པོ་ཞེ་དྲག་བཅག་གནང་ཐུབ་སོང་ཨ། ད་འདི་ད་རིང་གི་གཏམ་བཤད་འདི་ནང་ལོགས་ལ་ཡ་རྒྱུན་རིང་པོ་གསུངས་མ་སོང་། དེ་ལས་ངས་བྱས་ན་གནད་འགག་ཆེན་པོ་བྱས་བྱས་གསུངས་སོང་ཚར་འདུག་ལགས་སོ། ཨ་ནི་ད་ལྟ་རྡོ་ཚེ་བརྟན་ལགས། ད་ལྟ་རྒྱལ་ནང་གི་སྲིད་བྱུས་ཇོ་བྷའི་ཌེན་གྱིས་མར་བཀའ་སློབ་དེ་གཏམ་བཤད་གནང་ནས་ཡོང་དུས་སྐབས་ལ་གཙོ་བོ་ལས་ཀ་གི་སྐོར། དེ་ནས་བཟོ་ལས་བདག་དབང་གི་སྐོར། འཕྲོད་བསྟེན་ལྟ་སྐྱོང་ཁོར་ཡུག་དེ་ནས་དཔྱ་ཁྲལ། དེ་ནས་ད་གླ་ཆ། ད་ག་ནང་བཞིན་གྱི་དཔལ་འབྱོར། སློབ་གསོ། ཨ་ནི་ད་མེ་མདའི་དྲག་སྤྱོད་ལ་སོགས་པ། ས་མཚམས་ཀྱི་གནད་དོན། ཨ་ནི་དེ་ནས་ང་ཚོས་ད་ལྟ་མཚན་མཐུན་ཕོ་མོ་ལ་སོགས་པའི་ཕ་རོལ་གྱི་ཐོབ་ཐང་གི་ཆེ་མཐོང་ལྡན་པ་གི་ཐོག་གི་བདག་དབང་ཐོབ་ཐང་དང་དེ་ཚོ་དེ་འདྲའི་ཕལ་ཆེར་གནད་དོན་14འདྲ་བོ་ཅིག་བཤད་སོང་ཨ། ད་ཁྱོད་རང་གི་ངོས་ནས་འདི་ཚང་མ་ནམ་རྒྱུན་རྒྱུན་ལྡན་གྱི་བཤད་བསྡད་ཡ་དེ་ཚོའི་ནང་ལ་མ་ཐེ་བ་གི་ཅིག་དམིགས་བསལ་དེ་འདྲའི་ཨོ་དེ་གོང་འདི་གསར་བ་སོང་སོང་བསམ་ཡ་དེ་འདྲའི་བྱུང་སོང་ཡ། གསར་བ་སོང་བ་ད་ཅིག་གཅིག་གཉིས་ཅིག་འདུག་གཅིག་དེ་ག་རེ་ཟེར་ན་ཇང་ཁི་ཧྥི་ཟེར་ཡ་དེ། ད་ང་ཚོ་ཅིག་ཅ་ལག་ཉོ་ན་ཅིག་གནམ་གྲུ་པ་སེ་ཉོ་ན་རེད། ཅིག་ག་བ་ཡིན་ན་ཅིག་ད་ཁ་པར་འདྲ་ཅིག་ཉོ་བ་ཡིན་ན་རེད། ཅིག་གཅིག་གཅིག་གི་ཧྥི་གཉིས་གཉིས་གཉིས་ཀྱི་ཧྥི་ཟེར་ད་འདྲ་མི་འདྲ་མང་པོ་ཅིག་ཡོད་རེད། ད་དཔེ་ད་ང་ཚོ་ག་འདི་ག་རེ་རེད་ཟེར་ན་འགྲེལ་བཤད་འདྲ་མི་འདྲ་ཅིག་བརྒྱབ་སྟེ་གང་ལྟར་མགོ་མ་ཚོས་པའི་མགོ་ཡག་ཐག་ཆོད་གཏོང་གི་རེད། ད་དེ་རྩ་བ་ཉིད་ནས་མེད་པ་ཅིག་ཡིན་ཏེ། བརྒྱ་ཆ་དཔེ་ད་30་40ཕར་མ་བརྒྱ་ཆ་8ཙམ་མ་གཏོགས་ཡར་འཕར་མི་ཆོག་ཟེར་ཏེ། དེ་གསར་བ་གསར་རྐྱང་ཅིག་ང་ལ་མཚོན་ན་དེ་གསར་བ་གསར་རྐྱང་ཅིག་རེད་བསམ་སོང་། ད་དེ་ནས་དོ་དགོང་གི་གཏམ་བཤད་འདི་ད་ཅིག་ད་ད་ལྟ་གོང་གི་དྲི་བ་དེ་དང་འབྲེལ་བ་ཡོད་པ་ཅིག་ག་འདྲ་འདྲ་ཅིག་མཐོང་གི་འདུག་ཟེར་ན། གཅིག་ནི་དང་པོ་དེ་ནི་རྒྱལ་དོན་སྲིད་བྱུས་སྙན་སྒྲོན་རེད། གཉིས་པ་དེ་ནི་དཔེ་དེ་ད་2024ལོ་བསྐྱར་དུ་ལངས་ཡག་གི་འོས་འདེམས་ཀྱི་དེ་ག་ད་སྔོན་བརྡ་བཟོ་འདྲ་ཅིག་ད་དབྱིན་ཇིའི་གཏམ་དཔེ་ཅིག་རྡོ་གཅིག་གིས་བྱིའུ་གཉིས་བསད་ཟེར། དཔེར་ན་ཆ་བཞག་ན་དོ་དགོང་གི་ཁོ་རང་གི་འདི་ཟེར་གི་འདུག་ང་ཚོ་དཔེ་དེ་ ངའི་ལོ་2་ཀྱི་ནང་ང་དཔེ་ད་ང་ཚོ་རྒྱལ་ནང་གི་དཔེ་ད་རྨང་གཞི་འཛུགས་སྐྲུན་སྲིད་དོན་ཚོགས་པ་གཉིས་ཆ་གི་རྒྱབ་སྐྱོར་བྱས་ནས་ང་ཚོ་དཔེ་ད་ད་ལས་ཀ་བརྒྱ་ཕྲག་མང་པོ་གི་ཨ་སྒོར་དུང་ཕྱུར་མང་པོ་གི་འཛུགས་སྐྲུན་དེ་ང་ཚོ་བྱེད་ཀྱི་ཡོད། དེ་ཟེར་དུས་དཔེ་ད་སྲིད་དོན་ཚོགས་པ་གཉིས་ཆ་གི་ཡང་དཔེ་ད་རྒྱབ་སྐྱོར་བྱས་ཏེ་ཁོ་རང་གི་གྲུབ་འབྲས་གཅིག་ག་དང་པོ་བརྩིས་སོང་ལ་མ་འོངས་པ་དཔེ་ད་ཁོ་རང་གི་འོས་འདེམས་ལས་འགུལ་ནང་དེ་གཅིག་བརྩི། དེ་ནས་གཉིས་པ་དེ་ཁོ་རང་གི་ག་རེ་བརྩི་གི་རེད་ཟེར་ན་ད། ད་དེ་དམངས་གཙོ་ཚོགས་པ་གི་ཡོད་ན་མེད་ན་གཅིག་རེད། སྤྱི་མཐུན་ཚོགས་པ་ཚང་མ་ད་མ་རེད། ད་ཁག་གཅིག་གི་ཨ་ནི་གཅིག་རྒྱལ་ཁབ་ཀྱི་ད་དཔེ་ད་བུ་ལོན་དེ་གསོད་དགོས་ན་ད་རྒས་ཕོགས་དེ་གཅོག་གི་ཡིན། དེ་ལྟ་བ་དེ་འཛིན་གི་རེད། ལངས་ཕྱོགས་དེ་འཛིན་གི་རེད། གལ་སྲིད་དེའི་རིགས་དེ་ཐོབ་པ་ཡིན་ན་གཅོག་ཡ་ཉེན་ཁ་ཡོད། དེ་དོ་དགོང་གི་དཔེ་ད་རྒས་ཕོགས་དང་ཨ་ནི་སྨན་བཅོས་ར་དེ་ཚོ་ཅིག་དཔེ་ད་ཅིག་ལག་པ་འཆང་པ་ཡིན་ན་ཨ་ནི་དེ་འགྲོ་ས་ཡོད་མ་རེད། ངས་ཁྲུས་ལོག་གཏོང་གི་ཡིན་ཟེར། དེ་དཔེ་ད་གནད་འགག་ཆེན་པོ་ཅིག་བཤད་སོང་། ད་དེ་ནས་ཨོ་བྷ་མ་གི་སྐབས་ནས་དཀའ་ལས་བརྒྱབ་ནས་ཊམ་ཕུ་གི་ལོ་4་དེ་བ་གི་བདག་པོ་མ་བརྒྱབ་པ་དེ་ད་ཕྲུ་གུ་ཆུང་ཆུང་སྒང་ནས་ཁྲིད་ཡོང་ད་ས་ཡ་ཁ་ཤས་ཅིག་ཡོད་པ། ད་དེ་ཚོ་རིམ་པས་རིམ་པས་ཨ་རི་གི་སྤྱི་དམངས་འགྱུར་དགོས་གི་རེད་ཟེར་ཨོ་བྷ་མ་གི་སྲིད་ཇུས་དེ་དེ་དོ་དགོང་བསྐྱར་དུ་ཁོ་རང་གི་བླངས་སོང་། དེ་དཔེ་དེ་རྒྱབ་སྐྱོར་པ་མང་པོ་ཐོབ་གི་རེད། དེའི་རིགས་དེ་གི་དཔེ་དེ་དེའི་དཔེ་དེ་སྤུན་ཀྱག་ར་ཉེ་ས་འདི་ཚོ་མ་འོངས་པ་འོས་ཤོག་དེ་ཐོག་ནས་ཅིག་ཡོང་གི་རེད། རྒྱབ་སྐྱོར་ཐོབ་གི་རེད། ད་གང་ལྟར་སྲིད་འཛིན་བའི་ཌེན་གྱི་གཏམ་བཤད་འདི་མདོར་བསྡུས་ན་ཅིག་འོས་འདེམས་དྲིལ་བསྒྲགས་ཀྱི་ད་ག་རེ་ག་རེ་བཤད་གི་ཡོད་མེད་དེ་གི་སྔོན་བརྡ་ས་བཅད་སོང་ར་མ་སོང་ན་ཅིག་བཀྲམ་སོང་ལ་རྒྱལ་དོན་སྲིད་བྱུས་སྙན་སྒྲོན་གྱི་ནང་དོན་ཡང་ཆགས་སོང་། ལགས་སོ། ད་ཡིན་ན་ཡང་ད་ཇོ་བའི་ཌེན་དགུང་ལོ་མཐོ་བོ་རེད་བ། ཨ་ནི་ཡང་བསྐྱར་དེ་འདྲའི་རེ་བ་ཡོད་ན་རེ་བ་ལབ་ནས་ཡང་བསྐྱར་དེ་འདྲའི་མི་མང་གི་ངོས་ནས་དེ་འདྲའི་རེ་བ་ཡོད་པ་གི་བཤད་སྦྱོར་དེ་འདྲའི་སྤེལ་གི་ཡོད་ན། ད་མི་མང་གི་ཟེར་ན་དེ་ད་ཇོ་བའི་ཌེན་ད་ལྟ་དགུང་ལོ་80་ཐམ་པ་རེད། ནི་ལས་དུས་དང་པོ་དེ་ཚར་དུས་དགུང་ལོ་82་རེད། ད་ལས་གལ་སྲིད་ཐོབ་ན་ལས་དུས་གཉིས་པ་ཚར་དུས་དགུང་ལོ་86་རེད། ད་དེ་འདྲ་ར་ཅིག་བྱས་ན། ད་མི་རབས་གསར་བ་ཅིག་ཡོང་ན་ཟེར་བྱས་པས་ད་དམངས་གཙོ་ཚོགས་པ་གི་ནང་ན་དེ་འདྲ་ཟེར་མཁན་འདུག་ར། སྤྱི་མཐུན་ཚོགས་པ་ཡི་ད་བའི་ཌེན་མི་དགོས་ཟེར་མཁན་དཔེ་ཤུགས་ཆེན་པོ་རེད། ཡིན་ན་ད་ཚང་མ་ཅིག་ཞེད་སྣང་ར་ག་རེ་ཅིག་འཛེམ་ཟོན་ར་ག་རེ་ར་ཅིག་བྱེད་ཀྱི་འདུག་ཟེར་ན། གལ་སྲིད་ཨ་ནི་བསྐྱར་དུ་ཨ་ནི་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་དེ་2024་ལོ་ཌོ་ནལ་ཊམ་ལངས་པ་ཡིན་ན། ཌོ་ནལ་ཊམ་ལས་བའི་ཌེན་ཡག་པོ་འདུག་ཟེར། དམངས་གཙོ་ཚོགས་པ་རེད། ད་ཡང་ཅིག་སྲིད་དོན་ཚོགས་པ་གང་གི་ཁོངས་ཡིན་ན་མ་ཞུགས་མཁན་དེ་ཚོ་མང་ཆེ་གི་ཌོ་ནལ་ཊམ་ལས་ཨ་ནི་བའི་ཌེན་ལ་མོས་པ་བྱེད་ཀྱི་འདུག་ད་ཡང་ཅིག་སྤྱི་མཐུན་ཚོགས་པའི་ནང་ཁོངས་ནས་ཡིན་ན་ར་ཅིག་ད་ཌོ་ནལ་ཊམ་ཡོང་པ་ཡིན་ན་ང་ཚོ་རྩ་བ་ཉིད་ནས་ཅིག་དམངས་གཙོ་ཚོགས་པ་ཐོབ་ཡ་མ་གཏོགས་སྤྱི་མཐུན་ཚོགས་པ་ནམ་ཡང་ཐོབ་གི་མ་རེད་ཟེར་དེ་འདྲ་གི་ཟེར་མཁན་ཁག་ཅིག་ཅིག་འདུག་ད་སྤྱི་མཐུན་ཚོགས་པའི་ནང་ན་ཌོ་ནལ་ཊམ་གྱི་རྒྱབ་སྐྱོར་པ་30%་དེ་འདྲ་ཅིག་གི་ད་གཞན་པ་འོས་མི་གཅིག་ག་ར་མི་དགོས། ད་རྦད་དེ་ཌོ་ནལ་ཊམ་རང་དགོས་ཡོད་ཟེར་དེ་འདྲ་ཟེར་དུས་ད་ཅིག་རྩོད་པ་གི་ཐོག་ནས་ཅིག་འོས་མི་དེ་ལོ་གཞོན་པ་དེ་འདྲ་ཡག་པོ་མེད་ཅིག་ཡག་པོ་དེ་འདྲ་ད་ལྟ་མ་ཐོན་པ་བྱས། ཡིན་ན་ད་སྲིད་འཛིན་ལས་ཐོག་ཅིག་ཁོ་ཨ་རིའི་ལུགས་སྲོལ་ནང་ཁོ་ཡང་བསྐྱར་ཁོ་ལངས་ཆོག་གི་ཡོད་དུས་ཅིག་སྲིད་དོན་ཚོགས་པའི་ནང་ཁོངས་ནས་ཅིག་འགྲན་རྩོད་པ་དེ་ཚོ་ད་ལྟ་གནས་སྐབས་རང་མ་ཐོན་དེ་འདྲ་བྱེད་དུས་ནི་ཅིག་ད་འདོད་པ་མེད་ན་ཅིག་ད་བའི་ཌེན་གྱི་ཐོག་ཧ་ལམ་འགྲོ་མི་ཡོང་བ་བསམ་ཚུལ་ད་ལྟའི་གནས་སྟངས་དེ་ན་དེ་འདྲ་འདྲ་ཅིག་འདུག་ལགས་སོ། དེ་ནས་དབང་ཕྱུག་ལགས། ད་ད་ལྟ་གི་གནས་སྟངས་འདི་དང་དམིགས་བསལ་གྱི་ཉི་མ་ཁ་ཤས་ཀྱི་ནང་ལ་རྒྱ་ནག་དང་ཨ་རི་གཉིས་ཀྱི་བར་གྱི་འབྲེལ་ལམ་དེ་ད་གླེང་གཞི་ཆེ་ཤོས་དེ་ཆགས་བསྡད་ཡོད་རེད། ད་ལྟ་མཁའ་དབྱིངས་ལ་དོགས་གཞི་ཅན་གྱི་ལྒང་ཕུག་ཅིག་ཡོང་ཡ་དེ་བརྒྱུད་བྱས། ད་མི་མང་པོ་ཅིག་གིས་དེ་དགོང་དགོང་དག་གཅིག་བྱས་ན་སྲིད་འཛིན་ཇོ་བའི་ཌེན་གྱིས་དེའི་སྐོར་ལ་ཅིག་དེ་ཟིག་བཤད་མི་ཡོང་བས་བསམ་རེད་དེ། དེའི་སྐོར་ལ་ཅང་བཤད་མ་སོང་། འདིའི་སྐོར་ལ་ག་རེ་བྱས་ནས་དམིགས་བསལ་གྱི་བཤད་ཡོད་པ་མ་རེད། ཨ་ནི་ཡང་ན་འདིའི་སྐོར་ལ་ཡ་དཔྱད་བརྗོད་པ་དེ་ཚོ་གིས་མ་བཤད་ཡ་དེ་ལ་རྒྱུ་མཚན་ག་འདྲས་འདྲེན་གྱི་ཡོད་ན། རེད་རེད། བྱས་ཙང་ད་ཁྱེད་རང་གསུངས་ནང་བཞིན་རེད། ངས་ད་གིན་གཏམ་བཤད་གནང་པའི་སྐབས་ད་ག་རང་ལ་ཡིན་ན་ངས་ནིའུ་ཡོག་ཊའིམ་སི་ལྟ་གི་ཡོད་པ། ད་ནིའུ་ཡོག་ཊའིམ་སི་ཁོང་ཚོས་དཔྱད་བརྗོད་དེ་ཚོ་ད་ག་ལམ་སང་ཁོང་ཚོའི་མཐོང་ཚུལ་དང་འདི་བཤད་འདུག་ཨང་། བྱས་ཁོང་ཚོ་མང་པོ་ཅིག་གིས་ད་ཁྱེད་རང་ལབ་ནང་བཞིན་རེད། ག་རེ་ད་ལྒང་བུ་སྐོར་ད་དུང་བཤད་ཀྱི་མི་འདུག་ལྒང་བུ་སྐོར་ད་དུང་བཤད་ཀྱི་མི་འདུག་ཅེས་ཟེར་གྱི་འདུག་ད་དེ་ཅིག་གི་འདས་པའི་ཉིན་ཁ་ཤས་ཅིག་ལ་ཡ་ཨ་མི་རི་ཀའི་མི་ཚང་མ་ལོག་གནམ་བལྟས་བྱས་ལྒང་བུ་མཐོང་ཙང་ད་གནས་ཚུལ་ཆེན་པོ་ཞེ་པོ་ཆགས་སོང་ཨང་། ད་ཡིན་ནའི་ལས་འདི་དང་ག་ཚོད་རེད་ཅིག་ལྒང་བུ་བྱས་བྱས་མིང་བཏོན་བྱས་ད་གསལ་པོ་གསུངས་མ་སོང་ལས། ཡིན་ནའི་ཁ་སང་བདུན་ཕྲག་དེ་བྱུང་བའི་གནས་ཚུལ་བྱས་ད་གང་ལྟར་གོ་རྒྱུར་དེ་ག་དེ་ཚང་མ་གནང་སོང་ཚར་བྱུང་། སྤྱིར་བཏང་བྱས་པ་ཡིན་ན་ངས་བྱས་ན་རྒྱ་ནག་སྐོར་ལ་ཡང་ངས་བྱས་ན་ད་རིང་ཏིག་ཙམ་རྒྱུན་རིང་ཙམ་ཞིག་བཤད་ཀྱི་རེད་བསམ་བསམ་བྱུང་འདུག་ལས་ཏིག་ཙམ་ཞིག་ཐུང་ཐུང་གསུངས་སོང་། ད་ཡིན་ནའི་གསུངས་པ་དེ་ག་དེ་ཞེ་དྲག་གི་ནན་པོ་བྱུང་། ནན་པོ་གསུངས་སོང་བསམ་བསམ་རེ་བྱུང་། གཅིག་བྱས། གཉིས་པ་དེ་ཁ་སང་ཉིན་གཅིག་གཉིས་ཤིག་གོང་དུ་བ་ལ་ཡ་ཁ་ཤས་ཀྱིས་འདི་ཟེར་གྱི་འདུག་ད་ཨ་ད་དེ་རྡོ་རྗེ་ཚེ་བརྟན་ལགས་ད་གིན་གསུངས་པ་ནང་བཞིན་རེད། ད་ལྟའི་གཏམ་བཤད་དེ་ཡིན་ན་ཉི་མ་ཁ་ཤས་གོང་ནས་བྲིས་བཞག་ཡོད་རེད་པ། བྱས་ཙང་ལྒང་བུ་གནས་ཚུལ་བྱུང་ཚར་ནས་རྒྱ་ནག་སྐོར་དུ་མང་པོ་ཅིག་འགྱུར་ལྡོག་བཏང་པ་རེད་ཟེར་བྱས་བཤད་མཁན་མང་པོ་འདུག་བྱས་བྱས་དེ་ཚོ་ད་ག་འདྲ་རེད་ཅེས་དངོས་གནས་ག་འདྲ་ཡིན་ན་མིན་ན། ཡིན་ནའི་ལས་ ཁྱོན་ཡོངས་ནས་རེད་ཅིག་ངས་ཅིག་ག་ཚོད་རེད་རྒྱ་ནག་སྐོར་གསུངས་པ་དེ་ག་དེ་ཅིག་ཉན་པ་ཡིན་ན་ད། ད་སྲིད་འཛིན་བྷའི་ཌེན་གྱིས་ད་ག་རེ་བཞག་ཅིག་རྒྱ་ནག་སྐོར་ལ་ཡང་ནན་པོ་བྱེད་ཡ་དེ་བྱེད་ཀྱི་ཡིན། ཡིན་ནའི་ལས་ཅིག་འཐབ་འཁྲུག་འདི་ཡོང་དགོས་ཡ་ཡོད་མ་རེད། ང་ཚོ་འགྲན་རྩོད་བྱེད་ཀྱི་ཡིན་གསུང་ཡ་ད་དེ་སྔོན་ནས་གསུངས་བསྡད་ཡ་ཅིག་ཡོད་རེད་པ། དེ་གས་དེ་རོ་རེ་གསུངས་སོང་། དེ་གསུངས་པ་དེ་ལ་ཡ་ངས་བྱས་ན་ད་སྤྱིར་བཏང་བྱས་ན་དམངས་གཙོ་སྤྱི་མཐུན་སྲིད་དོན་ཚོགས་པའི་གྲོས་ཚོགས་འཐུས་མི་དེ་ཚོ་འོག་ད་ནས་སྐད་རྒྱག་མཁན་དགོས་རོགས་འདུག་ང་། ད་གང་ལྟར་སྤྱི་མཐུན་སྲིད་དོན་ཚོགས་པའི་དེ་ཚོ་མང་ཆེ་ཅིག་གིས་ད་སྲིད་འཛིན་བྷའི་ཌེན་གྱི་གསུང་ཡ་དེ་གང་ལྟར་ཅིག་གི་མཁྲེགས་པོ་འདང་གི་མཁྲེགས་ལོས་བྱོས་པ་དེ་འདང་གི་མི་འདུག་ཟེར་ཡ་དེ་རེད་ཤག་སྐད་སྐྱོན་བརྗོད་ཞིག་ཉར་དེ་དེ། ཡང་གཅིག་གི་རྒྱ་ནག་སྐོར་བཀའ་མོལ་གཞན་པ་ཞིག་གནང་དུས་ཙམ་པ་མི་ཚང་མ་ལོག་གི་ད་སྲིད་དོན་ཚོགས་པ་གཉིས་ཆར་ལོག་གི་དགའ་བསུ་ཞུ་ཞུས་སོང་། བྱས་ཙང་དེ་ནས་ག་རེ་མཐོང་གི་འདུག་ཟེར་ན། གཅིག་རྒྱ་ནག་གི་གནད་དོན་ཐོག་ལ་ཡ་སྤྱིར་བཏང་བྱས་པ་ཡིན་ན། དམངས་གཙོ་སྲིད་དོན་ཚོགས་པ་དང་སྤྱི་མཐུན་སྲིད་དོན་ཚོགས་པ་ཡིན་ན་དེ་རིང་ཁ་སང་ཡིན་ན་ལྟ་སྟངས་ཡིན་ན་མང་ཆེ་བ་གཅིག་པ་ཡོད་རེད། ད་གཅིག་པ་མེད་པ་ཡིན་ན། སུ་ང་ཕ་ནང་ངོ་དེ་ལས་ཏིས་མཁྲེགས་ཀྱི་ཡོད། ང་ཕ་ནང་ངོ་དེ་ལས་བློ་ཁོག་ཆེ་ཙམ་ཡོད་ཟེར་ཏེ་འདི་འདྲ་ཅིག་མི་ཤེས། སྤྱིར་བཏང་བྱས་ན་རྒྱ་ནག་དང་འབྲེལ་བ་ཡར་བཏང་དགོས་ཟེར་མཁན་དེ་ད་སྤྱིར་བཏང་མེད་པའི་བཟོ་ཆགས་འདུག་ང་ད་ཁྱོན་ཡོངས་ནས་ད་དེ་རིང་ངས་ཏི་བསམ་སོང་། བལྟས་པ་ཡིན་ན་གཅིག་སྲིད་འཛིན་བྷའི་ཌེན་ཁོ་རང་ད་མི་ཚེ་ཁོ་རའི་ནང་ལོགས་ཁོ་ཚོ་གསུང་ཡ་བྱས་པ་ནི། མི་ག་དུས་ཡིན་ནའི་ཁོ་རང་ཚོད་དཔག་མ་དྲག་ཡིན་ནའི་ལས་ཁོ་རང་གི་ལས་ཀ་དེ་ཚོད་དཔག་མི་བྱས་པ་ལས། མཐའ་མའི་འབྲས་བུ་དེ་ཡིན་ན་ཚོད་དཔག་ལས་ནི་ཞེ་དྲག་མཐོ་བྱས་བྱས། ག་དུས་ཡིན་ནའི་ཁོ་རང་མཐའ་མ་དེ་རྒྱལ་ཁ་དེ་ནི་ཁོ་རང་ཐོབ་འགྲོ་གི་རེད་ཅེས་ཟེར་འདུག་ཨང་། བྱས་ཙང་ངས་ཀྱང་ཕལ་ཆེར་བྷའི་ཌེན་དེ་རིང་གི་གཏམ་བཤད་དེ་ངས་ཀྱང་ད་མ་འོངས་པའི་ཉིན་ཁ་ཤས་ཅིག་ལ་བལྟས་དང་། དེ་རིང་འདི་ངས་གཅིག་བྱས་ན་ནུས་པ་ཆེན་པོ་ཐོན་ཡོད་རེད་བསམ་གྱི་འདུག་ལྷག་པར་དུ་དེ་ཨ་མི་རི་ཀའི་ད་བུ་ལོན་སྤྲད་ཡ་དེ་ཚོ་ཡ་གཅིག་སྤར་ཡ་དང་འདི་གི་དཀའ་ངལ་མང་པོ་ཡོད་རེད། དཀའ་ངལ་དེ་ཚོ་ད་གིན་རྡོ་སྟེང་ལ་གསུམ་ནང་གཅིག་བྱས་ཕ་གིའི་གཏམ་བཤད་གནང་པའི་སྐབས་ད་ག་རང་ལ་ཡ་གཅིག་གཅིག་དུས་ཙམ་པ་སྤྱི་མཐུན་སྲིད་དོན་ཚོགས་པ་དང་གྲོས་མོལ་བྱས་བྱས་འོ་ད་ཁྱེད་རང་ཚོ་ཕ་གིའི་རྒན་པོ་དང་དེ་ཚོ་ལ་ཡ་ལག་པ་འཆང་གི་མ་རེད་པ། ད་འཆང་གི་མེད་ད་ཟེར་བྱས་ལབ་བྱས་ཐག་ཆོད་པའི་བཟོ་བྱས་སོང་ང་། བྱས་ཙང་ད་རིང་གི་གཏམ་བཤད་འདིའི་ནུས་པ་འདི་གཅིག་བྱས་ན་ད་ངས་བྱས་ན་མིས་ཚོད་དཔག་བྱས་པ་ལས་མཐོ་ཤོས་ཕལ་ཆེར་ཡོང་མདོག་ཁ་པོ་རེད་བསམ་བསམ་རེད་དྲན་གྱི་འདུག་ལགས་སོ། དེ་ནས་ད་ལྟ་ན་འདི་ནས་ང་ཚོ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་མཚན་གུང་གི་ཆུ་ཚོད་12་དང་ཕྱེད་ཀ་ཟིན་གྲབས་འདུག་ཨ་ནི་ངས་སང་ཉིན་ང་ཚོའི་ད་ལྟ་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་གི་བརྗོད་གཞི་ད་ག་རང་ཡིན་དུས་སྐབས་ལ་ང་ཚོ་ཡ་བཀའ་མོལ་ཞིབ་པོ་ཡོང་གི་རེད་བསམ་གྱི་འདུག་ཡིན་ད་ངའི་དྲི་བ་མཐའ་མ་དེ་ང་ཚོ་བོད་སྐད་སྡེ་ཚན་གཅིག་གི་ངོས་ནས་གཏམ་བཤད་འདིའི་ནང་གི་སྲིད་བྱུས་མང་པོ་དང་ཨ་ནི་གཏམ་བཤད་ཧྲིལ་བོ་ལ་བསྐྱར་ཞིབ་བྱས་དུས་སྐབས་ལ་ང་ཚོ་བོད་པ་ལ་འབྲེལ་བ་ག་རེ་ཡོད་པ་ཅིག་བོད་པ་ལ་ག་འདྲས་སེ་འབྲེལ་བ་ཐུག་དགོས་འདུག་ང་ཚོ་བོད་མི་གཅིག་གི་ངོས་ནས་དོ་སྣང་བྱེད་དགོས་ཡ་ག་རེ་འདུག་ད་བོད་པ་གི་དོ་སྣང་བྱེད་དགོས་ཡ་དེ་ད་མང་པོ་ཅིག་ཡོད་ཀྱི་རེད། ད་ང་རང་ད་ད་ལྟ་རང་སེམས་མ་ག་རེ་དྲན་གྱི་འདུག་ཟེར་ན། ཅིག་སྲིད་འཛིན་བྷའི་ཌེན་གྱི་ག་དུས་ཡིན་ན་ཅིག་འགྲོ་བ་མིའི་ཐོབ་ཐང་རང་དབང་མང་གཙོ་འདི་ཤུགས་ཆེན་པོ་སྔ་མ་གསུང་གི་ཡོད་རེད། དོ་དགོང་ཡིན་ན་ར་ཅིག་དཔེ་ཤུགས་ཆེན་པོ་གསུངས་སོང་བསམ་གྱི་འདུག་དེ་འདྲ་སོང་ཙང་ཅིག་མང་གཙོ་ར་རང་དབང་འདི་ག་དུས་ཡིན་ན་ཅིག་འདི་སྟོབས་ཤུགས་ཅིག་རྒྱས་པ་ཡིན་ན་བོད་པ་ག་དུས་ཡིན་ན་ཅིག་བོད་དོན་དེ་གླེང་ས་ཡོད་པ་དང་བོད་དོན་དེ་གླེང་ཐུབ་པ་དང་ཨ་ནི་བོད་པ་ཐད་ཀར་ཅིག་འབྲེལ་བ་མ་བྱུང་བ་ཡིན་ན་བརྒྱུད་ནས་ཡིན་ན་བོད་དོན་ལ་ཤུགས་རྐྱེན་ཅིག་ཐེབས་ཀྱི་རེད་བསམ་གྱི་འདུག་གལ་སྲིད་ཅིག་ད་མང་གཙོ་དང་རང་དབང་འགྲོ་བ་མིའི་ཐོབ་ཐང་ལ་འདི་རྦད་དེ་ཉམས་པ་ཡིན་ན་ཅིག་བོད་དོན་ཡིན་ན་ར་ད་ཅིག་གླེང་སློང་བྱེད་ས་མེད་པ། ཨ་ནི་བོད་ནང་ཡིན་ན་ཅིག་འགྲོ་བ་མིའི་ཐོབ་ཐང་ཡིན་ན་རེད། རྡོག་རྫིས་ད་ལྟ་ཐེབས་ཀྱི་ཡོད་པ་འདི་ལས་སྡུག་རེ་འགྲོ་ཡ་མ་གཏོགས་ཅིག་ཡག་རེ་ར་འདི་འདྲ་རེད་བ། རྒྱག་ཡ་མེད་པ་སུ་ར་ད་ཅིག་ཐད་ཀར་འབྲེལ་བ་མེད་པ་ཡིན་ན་དེ་བརྒྱུད་ནས་ངས་བྱས་ན་འདིའི་ཐོག་ནས་ངས་བྱས་ན་ཏན་ཏན་བོད་པ་ཚོ་འབྲེལ་བ་ཡོད་རེད་བསམ་གྱི་འདུག་ཨ་ཙི་རྡོ་རྗེ་ཚེ་བརྟན་ལགས་གསུངས་པ་དེ་གས་དེ་ང་ཆ་ཚང་མོས་མཐུན་ཡོད། འདི་ག་དེ་ངས་ད་རིང་འདི་དང་ཐད་ཀར་མེད་ནའི་འབྲེལ་བ་མེད་ནའི་ངས་གཅིག་ཞུ་ཆོག་ཞེས་བསམ་ས་བྱུང་། ང་ཚོ་རྒྱུན་དུ་འཁོར་ནས་དེ་ཨ་རིའི་རླུང་འཕྲིན་ཁང་ལ་ཡང་མི་གཅིག་ང་ཚོ་གཟིགས་མོ་གཟིགས་མཁན་ཁག་ཅིག་གིས་དགོངས་འཆར་འདི་བྱུང་གི་འདུག་ཨང་། ག་རེ་བྱས་བྱས་ང་ཚོ་གཅིག་ཁྱོད་རང་ཚོ་ཨ་མི་རི་ཀའི་སྐོར་བཤད་བསྡད་ཀྱི་ཡོད་རེད། གཅིག་རྒྱ་ནག་སྐོར་བཤད་བསྡད་ཀྱི་ཡོད་རེད། འོ་མིན་ན་ལུང་པའི་གཞན་པའི་ང་ཚོ་བོད་པའི་སྐོར་བཤད་མ་བསྡད་པ་བྱས་ཙང་རྟག་པར་ཟེར་འདུག་ཨང་། དེ་ལ་ངས་དེ་བསམ་གྱི་འདུག་མཚམས་མཚམས་ང་ཚོ་གཅིག་ད་སྔ་མོ་བོད་ལ་ཡ་གཅིག་གི་གོ་སྐབས་མང་པོ་ཅིག་ཟིན་མ་ཐུབ་བྱས་བྱས་ད་ད་ལྟ་ལུང་པ་ཤོར་བྱས་བསྡད་ཡོད་རེད་པ། དེ་ཤོར་བྱས་བསྡད་དུས་ཙམ་པ་ག་དུས་ཡིན་ནའི་ང་རང་ཚོ་དེ་སོང་ཨ་ཙི་སྔ་མོའི་མི་དེ་ཚོས་དེ་སྐབས་ཀྱི་འཛམ་བུ་གླིང་གནས་སྟངས་མ་ཤེས་པ་བྱས་ཅིག་འདི་འདྲས་ཅིག་རྐྱེན་བྱས་ཡིན་ན་ང་རང་ཚོ་ཤོར་བ་རེད་ཟེར་ལབ་བསྡད་འདུག་ཨང་། བྱས་ཙང་ད་སྔ་མོའི་མི་ཤོར་ཡོད་ནའི་མེད་ནའི་ད་ལྟའི་དུས་ལ་ཡ་ད་ང་རང་ཚོས་དངོས་གནས་ཅིག་ཡག་པོ་ཅིག་རྐང་པ་ཡག་པོ་ཅིག་སྒང་བཙུགས་དགོས་ཀྱི་ཡོད་ན། ཅིག་སོ་སོའི་གནས་ཚུལ་གཅིག་པོ་མ་ཡིན་པ་མི་གཞན་པའི་གནས་ཚུལ་ད་ལྷག་པར་དུ་ཨ་མི་རི་ཀའི་གནས་ཚུལ་དེ་ཚོ་ཅིག་བྱེད་དུས་ཨ་མི་རི་ཀའི་གནས་ཚུལ་མ་རེད། བོད་ཀྱི་གནས་ཚུལ་རེད། རྒྱ་ནག་གི་གནས་ཚུལ་རེད། ང་རང་ཚོ་ཐད་ཀར་འབྲེལ་བ་ཞེ་པོ་ཅིག་ཡོད་རེད། དེ་ཡིན་གཅིག་མིན་གཅིག་ཤེས་དགོས་ཡ་གཅིག་རེད་བསམ་གྱི་འདུག་གཉིས་པ་དེ་ཡིན་ན་མཚམས་མཚམས་ང་ཚོ་ཕྱི་ལོགས་ཀྱི་དེ་ཚོ་ཇུས་གཏོགས་བྱས་བྱས་བསྡད་ན་ག་ཅག་ང་རང་ཚོ་ཅིག་ལབ་བསྡད་འདུག་ཨ། ད་ཡིན་དེ་ལབ་གི་ལབ་གི་ཡང་དེ་དང་དུས་མཚུངས་བྱས་ང་ཚོ་རྟག་པར་ཅིག་ཨོ་ཨ་མི་རི་ཀས་ང་ཚོ་བོད་པ་དོ་སྣང་བྱེད་ཀྱི་མི་འདུག་དབྱིན་ཇིས་ང་ཚོ་དོ་སྣང་བྱེད་ཀྱི་མི་འདུག་ཅིག་གི་ཉི་ཧོང་གིས་ང་ཚོ་དོ་སྣང་བྱེད་ཀྱི་མི་འདུག་ལབ་གི་འདུག་ང་། ང་ཚོས་ཕར་དོ་སྣང་མ་བྱས་ན་མི་ཚོས་ཚུར་དོ་སྣང་བྱེད་དགོས་ཡ་ག་རེ་རེད། རྒྱུ་མཚན་ང་ཚོ་གས་རེ་དགོས་ཡ་ནི་གས་མེད། བྱས་ཙང་དེ་འདྲའི་བསམ་བློ་ཐོག་ནས་ངས་བྱས་ན་རྒྱུན་དུ་འཁོར་ནས་རྒྱལ་སྤྱིའི་གནས་ཚུལ་ཚང་མ་ལ་དོ་སྣང་བྱས་ཏེ་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་དང་། ལྷག་པར་དུ་ཨ་ནི་ཨ་མི་རི་ཀའི་གནས་སྟངས་དེ་ད་གཅིག་བྱེད་དུས་ཙམ་པ་ཨ་མི་རི་ཀའི་ད་ལྟའི་གནས་སྟངས་དེ་ད་གཏམ་བཤད་འདི་ཡིན་ཟེར་གྱི་རེད་བ། ད་ལྟའི་གནས་སྟངས་དེ་ག་འདྲ་ཡིན་མིན་ཅིག་གསུང་གི་ཡོད་ཟེར་གྱི་རེད་བ། ངས་བྱས་ན་སྤྱིར་བཏང་བྱས་ན་ང་ཚོས་ཧམ་པ་ཚ་དྲགས་མ་རེད་བསམ་འདུག་འདི་ལབ་ན། ཨ་མི་རི་ཀའི་རྒྱལ་བ་ཡིན་ན་ང་རང་ཚོ་བོད་ལ་རེ་བ་ཡོད་རེད། ཨ་མི་རི་ཀའི་རྒུད་པ་ཡིན་ན་ང་ཚོའི་རེ་བ་དེ་ཞེ་དྲག་ཆུང་འགྲོ་གི་རེད། བྱས་ཙང་ད་འདི་ང་ཚོའི་རྦད་དེ་ལས་དབང་དང་ཞེ་པོ་ཅིག་ཐག་ཉེ་པོ་ཡོད་མཁན་ཅིག་རེད། བྱས་ཙང་ཨ་མི་རི་ཀའི་འདི་སྲིད་བྱུས་གནས་སྟངས་འདི་ག་འདྲ་ཅིག་ཡོད་མེད་དེ་གསན་ཡ་དེ་ངས་བྱས་ན་ང་རང་ཚོའི་གནད་དོན་དང་འབྲེལ་བ་ཆེན་པོ་ཞེ་པོ་ཅིག་ཡོད་རེད་བསམ་འདུག་ལགས་སོ་ལགས་སོ། ཨ་ནི་ང་ཚོ་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། ད་འདི་ནས་ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་མཚན་གུང་གི་ཆུ་ཚོད་11་དང་ཕྱེད་ཀ་མ་ཟིན་ཙམ་ཙམ་རེད་འདུག་ཨ་ནི་ང་ཚོ་ཡུ་ཊུབ་དང་ད་ག་ནང་བཞིན་གྱི་ངོ་དེབ་བརྒྱུད་བྱས་VOA་ཨ་རིའི་རླུང་འཕྲིན་ཁང་གི་ད་ལྟ་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱི་རྒྱལ་དོན་སྲིད་བྱུས་སྙན་སྒྲོན་ཐེངས་གཉིས་པ་གི་གཏམ་བཤད་ཧྲིལ་བོ་ལ་ད་བསྐྱར་ཞིབ་ལབ་ན་འདྲ། གང་ལྟར་ནང་དོན་གྱི་སྐོར་ལ་བགྲོ་གླེང་ཞུ་བ་དེ་འདི་ནས་མཚམས་བཞག་ཡིན། ད་ལྟ་གོང་ནས་ང་ཚོས་བཀའ་མོལ་ཞུ་རོགས་ཡིན་ན། བོད་སྐད་སྡེ་ཚན་གྱི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་དང་། ཨ་ནི་རྩོམ་སྒྲིག་པ་རྡོ་རྗེ་ཚེ་བརྟན་གཉིས་ཆ་རེད། ཨ་ནི་རྣམ་པ་གཉིས་ཆ་བཀའ་དྲིན་ཆེ་ཞུ་རྒྱུ་དང་གཟིམ་ས་བདེ། ཐུགས་རྗེ་ཆེ། སེམས་ཅན་ལ། སེམས་ཅན་ལ།